The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2149བོད་ཟླ་7པའི་ཚེས་12དང་ཕྱི་ལོ་2022ཀྱི་ཕྱི་ཟླ་9པའི་ཚེས་7གཟའ་ལྷག་པའི་ཀུན་གླེང་བརྙན་འཕྲིན་གྱི་བདུན་རེའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདི་ནོར་བུ་བསམ་འཕེལ་གྱིས་སྙན་སྒྲོན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། བཞུགས་སྒར་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མོན་རྟ་དབང་གི་མོན་པ་ལྷ་སྡེ་མི་སྡེ་ཡོངས་གཙོས་པའི་གཞིས་བྱེས་བོད་མིའི་སྒྲིག་འཛུགས་ཁག་གིས་བརྟན་བཞུགས་བསྟར་འབུལ་ཞུས་པའི་གནས་ཚུལ་དང་། ད་ག་ནང་བཞིན་བོད་མདོ་ཁམས་ཀྱི་ས་ཁུལ་ཁག་གི་ནང་ལ་རང་བཞིན་འབྱུང་བའི་གོད་ཆག་ཆེན་པོ་བྱུང་བར་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་གདུང་སེམས་མཉམ་སྐྱེད་ཀྱི་སྨོན་ལམ་མཆོད་འབུལ་གནང་བའི་གནས་ཚུལ་དང་། ཡང་དབྱིན་ཡུལ་དུ་སྲིད་བློན་གསར་པ་ལིས་ཊུ་རས་ཡིས་སྲིད་དབང་སྒེར་བཞེས་གནང་བའི་གནས་ཚུལ་དང་། ད་ག་ནང་བཞིན་སྐབས་17པའི་བོད་མི་མང་སྤྱི་འཐུས་ཀྱི་གྲོས་ཚོགས་ཚོགས་དུས་ཐེངས་བཞི་པ་དེ་དབུ་འཛུགས་གནང་ཡོད་པའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གསན་རོགས་གནང་། བཞུགས་སྒར་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མོན་ཡུལ་གྱི་ལྷ་སྡེ་མི་སྡེ་ཡོངས་མཚོན་པའི་མི་མང་བརྒྱ་ཕྲག་འགའ་ཞིག་བཞུགས་སྒར་དུ་མཇལ་བཅར་ཞུས་ཡོད་པ་རྣམས་གཙོས་པའི་གཞིས་བྱེས་བོད་མིའི་ཚོགས་པ་སྒྲིག་འཛུགས་ཁག་གིས་མགོན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པའི་གསོལ་འདེབས་སུ་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་འདིའི་ཐོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བསྟན་འགྲོའི་ཕན་བདེའི་སླད་ལ་སྐུ་ཚེ་ཡུན་རིང་བརྟན་རྒྱུའི་བཀའ་བཞེས་བཟང་པོ་ཕེབས་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ལགས་ཀྱིས་བཞུགས་སྒར་ནས་བཏང་བའི་གནས་ཚུལ་འདི་གསན་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མོན་ཡུལ་ལྷ་སྡེ་མི་སྡེ་དང་གཞིས་བྱེས་ཇོ་ནང་པ། བལ་ཡུལ་རྣམ་རྒྱལ་མཐོ་འབྲིང་སློབ་ཁག་གཉིས་ཀྱི་དགེ་ལས་སློབ་ཟུར་ཐུན་མོང་། སིད་ནི་བོད་རིགས་མཐུན་ཚོགས། མདོ་སྨད་མང་པ་ཆ་གསུམ་བཅས་ནས་ཇི་ལྟར་གསོལ་བ་བཏབ་པ་བཞིན། འདི་ཚེས་7རེས་གཟའ་ལྷག་པའི་ཉིན། སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་གིས་རྡོ་རྗེ་སློབ་དཔོན་མཛད་གནང་སྟེ་སྒྲོལ་དཀར་ཡེ་ཤེས་འཁོར་ལོའི་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་གནང་སོང་། བརྟན་བཞུགས་ཚོགས་མགོན་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བསྟན་པ་དང་འགྲོ་བའི་དོན་དུ་སྐུ་ཚེ་ཡུན་རིང་བརྟན་པ་གནང་རྒྱུའི་བཀའ་བཞེས་བཟང་པོ་སྩལ་དོན། ད་ནི་ཉེ་ཆར་རང་མ་གི་ལྡི་ལི་སྨན་ཁང་ལ་མ་གི་བརྟག་དཔྱད་བྱས་པ་ཡིན། ཡག་པོ་ཞེ་དྲག་འདུག་ས་ག་གེ་མི་འདུག་ད་པུས་མོ་ཏོག་ཙམ་དཀའ་ངལ་ཅིག་ཡོད་རེད། ད་དེ་མ་གཏོགས་གཞན་གཟུགས་པོ་ཡག་པོ་ཞེ་དྲག་འདུག་ཟེར་གི། བྱས་ཙང་ང་ད་འབྱུང་འགྱུར་ད་ལོ་20 30ཕལ་ཆེར་ངས་དེ་བསྡད་ཀྱི་རེད། ཤེས་སོང་ཨ། པུས་མོ་ཏོག་ཙམ་མ་བདེ་རུ་བྱས་བྱས་ཡོད་རེད། དེ་ཡིན་ནའི་ཨ་ནི་ཁ་བདེ་ཐག་ཆོད་བྱས་བསྡད་ཀྱི་རེད། སྲབ་ཤ་མེད་པ་ཟེར་ཏེ་ཁ་སི་དེ་ཞུ་ཡ་དེ་རེད། བྱས་ཙང་ཁྱེད་རང་ཚོ་ད་རེས་བརྟན་བཞུགས་གནང་བྱས་སྨོན་ལམ་བསྐྱོན་པ་རེད། ཁྱེད་རང་ཚོས་སྨོན་ལམ་ཇི་ལྟར་བཏབ་པ་ནང་བཞིན་སྨོན་ལམ་དེ་དེ་བཞིན་དུ་འགྲུབ་ཡ་ཕལ་ཆེར་ངས་ཚོད་ཐིག་གི། ཁྱེད་རང་ཚང་མ་ལ་བློ་བདེ་པོ་བྱས་བཞུགས་ཨ། ཨ་ནི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། གཞན་ཡང་ཉེ་ལམ་བོད་ནང་ཏོག་དབྱིབས་ནད་དུག་ཁྱབ་གདལ་གྱི་རྐྱེན་ངན་དག་གང་མགྱོགས་ཞི་ཆེད་དུ་མགོན་པོ་གང་ཉིད་ནས་ཐུགས་སྨོན་བསྐྱོན་གྱི་ཡོད་པ་མ་ཟད། དེ་འབྲེལ་མི་མང་ཚོས་ཀྱང་སྨོན་ལམ་འདེབས་དགོས་པའི་བཀའ་སློབ་ཀྱང་སྩལ་གནང་མཛད་སོང་། སོ་སོ་མོས་པ་ཡོད་ན་སྒྲོལ་མའི་གཟུངས་སྔགས་བསགས་བྱས། དེ་ཨ་ནི་ཡམས་ནད་དེ་ཚོ་འཕྲད་དེ་ཏན་ཏན་ཉུང་རུ་འགྲོ་ཡ་ལ་ཕན་གྱི་རེད། སྒྲོལ་མའི་གཟུངས་སྔགས་ཀྱིས་ནད་ཡམས་དེ་ཚོ་ཞི་ཡ་དང་ཚེ་རིང་དུ་བསྲིང་ཡ་དང་ཨ་ནི་བྱ་བ་ལམ་འགྲོ་ཡོང་ཡ་གང་ལྟར་བའི་བརྒྱ་ཁ་གཅིག་གཅོད་བཟོ་ཅིག་རེད། ཕན་ཐོགས་ཞེ་དྲག་ཡོད་རེད། ས་ཚང་མ་རོགས་འདི་དགོངས་པ་བཅངས། བོད་ནང་ལ་ཡོད་བསྡད་པའི་རྒྱ་ཆེའི་མི་མང་། རྒྱ་ནག་ནང་ལ་ཡོད་བསྡད་པའི་ཨ་ནི་ཅིག་སངས་རྒྱས་པའི་ཆོས་ལ་ཡ་དད་མོས་བྱས་ནས་ཡོད་བསྡད་པ་ཚོ་རེད། ཚང་མ་ལོག་གི་འདི་སེམས་ལ་བཅངས་ནས་སྒྲོལ་མའི་གཟུངས་སྔགས་གང་རུང་བསགས་རོགས་བྱེད་ཟེར་ནས་ངས་འབོད་སྐུལ་བྱེད་ཀྱི་ཡོད། དེ་དང་ཕྱོགས་མཚུངས། འཛམ་གླིང་ཞི་བདེར་གནས་ཐབས་སུ་དད་ལྡན་རྣམས་ལ་འཕགས་པ་ཐུགས་རྗེ་ཆེན་པོའི་གཟུངས་སྔགས་མ་ཎི་ཡིག་དྲུག་གི་ལྗགས་ལུང་ཡང་སྩལ་གནང་མཛད་སོང་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཟླ་བ་འདིའི་ཚེས་15དང་16བཅས་ཉིན་གཉིས་ཀྱི་རིང་ལྷོ་ཤར་ཨེ་ཤི་ཡའི་དད་ལྡན་ཆོས་ཞུ་བ་ཚོར་དབུ་མ་འཇུག་པའི་རང་འགྲེལ་གྱི་ཐོག་ནས་བཀའ་ཆོས་བཀའ་དྲིན་སྩལ་རྒྱུ་དང་། ཕྱི་ཟླ་10པའི་ཚེས་3ནས་5བར་ཐེ་ཝན་གྱི་དད་ལྡན་མི་མང་ལ་ཉིན་གྲངས་གསུམ་རིང་སློབ་དཔོན་ཆེན་པོ་དཔལ་ཆོས་ཀྱི་གྲགས་པས་མཛད་པའི་ཚད་མ་རྣམ་འགྲེལ་གྱི་ལེའུ་གཉིས་པའི་གསུང་ཆོས་བཀའ་དྲིན་སྩལ་རྒྱུ་བཅས་ཀྱི་མཛད་འཆར་བསྐྱངས་གནང་རྒྱུ་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན། བཙན་བྱོལ་བོད་མིའི་བསྟི་གནས་བཞུགས་སྒར་རྡ་རམ་ས་ལའི་ནང་ལ་སྐབས་17པའི་བོད་མི་མང་སྤྱི་འཐུས་ཀྱི་གྲོས་ཚོགས་ཀྱི་ཚོགས་དུས་ཐེངས་བཞི་པ་དེ་དབུ་འཛུགས་གནང་ཡོད་པ་དང་། ཚོགས་འདུའི་ཐོག་ལ་ཚོགས་གཙོ་མཆོག་ནས་གསུང་བཤད་གནང་ཡོད་པ་སོགས་ཀྱི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་བཞུགས་སྒར་ནས་བཏང་བའི་གནས་ཚུལ་དེ་གསན་རོགས་གནང་། གྲོས་ཚོགས་ཚོགས་དུས་བཞི་པ་དབུ་འཛུགས་གསལ་བསྒྲགས་ཞུས་པ་ཡིན། ཕྱི་ལོ་2022ཟླ་བ་9པའི་ཚེས་7ཉིན་གྱི་ཉིན་རྒྱབ། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བཞི་པ་དེ་བཞིན་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གི་དབུ་བཞུགས་ཐོག་སྤྱི་འཐུས་རྣམ་པ་དང་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དབུས་བཀའ་བློན་རྣམ་པ་ལྷན་ཞུགས་ཀྱིས། སྤྱི་འཐུས་ཚོགས་གཙོ་མཆོག་གིས་ཚོགས་འདུ་དབུ་འཛུགས་ཀྱི་གསལ་བསྒྲགས་གནང་བ་དང་སྦྲགས་གསུང་བཤད་གནང་བའི་ནང་། ད་རིང་མིན་ཕྱི་ཟླ་10པའི་གི་ཚེས་16ནས་ད་རྒྱ་ནག་གི་ཚོགས་ཆེན་དེ་ཚོགས་ཡ་གཏན་འཁེལ་བསྡད་ཀྱི་རེད་བ། དེའི་ཐོག་ནས་ད་ལྟའི་འགོ་ཁྲིད་དེ་ཚོ་ག་ཚད་གནས་ཀྱི་རེད་གནས་ཀྱི་མ་རེད་ཟེར་ཡ་དང་། ལྷག་པར་དུ་ད་ད་ལྟའི་སྲིད་འཛིན་ཞི་ཅིན་ཕིང་གི་ལས་ཡུན་དེ་མུ་མཐུད་ནས་གནས་ཀྱི་ཡོད་པ་ཅིག་ད་དབྱེ་ཞིབ་གནང་མཁན་དེ་ཚོ་གིས་ཐག་བཅད་ནས་གསུངས་བསྡད་ཀྱི་ཡོད་རེད། དེའི་གནས་བབ་ཀྱི་ཐོག་ནས་རྒྱ་ནག་གི་སྲིད་བྱུས་ཟེར་ཡ་དེ་ད་ང་ཚོ་ངོས་འཛིན་བྱེད་ཕྱོགས་དེ་མཁྲེགས་བཟུང་གི་རྣམ་པ་དེ་མུ་མཐུད་ནས་འགྲོ་གི་རེད་མ་རེད། ཨ་ནི་དེ་ག་ནང་བཞིན་གྱི་བོད་ཀྱི་གནས་བབ་ཀྱི་ཐོག་ལ་བཟང་ཕྱོགས་ཀྱི་འགྱུར་བ་ག་ཚད་འགྲོ་གི་རེད་ཟེར་དེ་ད་ང་ཚོ་དྲི་བ་ཆེན་པོ་ཅིག་ཆགས་བསྡད་ཀྱི་རེད། དེ་ནང་བཞིན་གྱི་ད་སྲིད་འཛིན་ད་ལྟ་ཞི་ཅིན་ཕིང་གི་འདས་པའི་གི་ལོ་10འི་ནང་ལོགས་ལ། རྒྱ་ནག་ནང་གི་སྲིད་བྱུས་ག་འདྲའི་གནས་བབ་ག་འདྲའི་ཞིག་ནས་བསྐྲུན་ཡོད་རེད། ཨ་ནི་དེ་ག་ནང་བཞིན་གྱི་ལྷག་པར་དུ་རྒྱ་ནག་གི་བཙན་བཟུང་འོག་ལ་ཡོད་མཁན་གྱི་ད་ང་ཚོ་བོད་མཚོན་པའི་གི་དེ་ཚོ་གི་གནས་བབ་དེ་ག་འདྲའི་འདྲ་བོ་ཅིག་ངོས་འཛིན་བྱེད་དགོས་རེད་ཟེར་ཏེ། ད་ང་ཚོ་ད་ལྟ་གནས་སྟངས་གང་ལ་གང་འཚམ་ཁ་གསལ་པོ་ཆགས་བསྡད་རེད། ད་དེ་འདྲའི་མུ་མཐུད་ནས་འགྲོ་བ་ཡིན་ན། ཨ་ནི་འོ་ང་ཚོ་དེ་དང་མཐུན་པའི་གི་ང་ཚོ་ངོས་ནས་གདོང་ལེན་བྱེད་ཕྱོགས་དེ་ག་འདྲའི་དགོས་ཀྱི་འདུག་འཆར་གཞི་ག་འདྲའི་བཏིང་དགོས་ཀྱི་འདུག་ཨ་ནི་བསམ་བློའི་གི་ད་ཅིག་བྱེད་སྒོ་འདྲ་བོ་དེ་ག་འདྲའི་གནང་དགོས་ཀྱི་འདུག་ཟེར་ཏེ། ང་ཚོ་བསམ་བློ་གཏང་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་རེད། ཡང་ཚོགས་གཙོ་མཆོག་གིས་བོད་ནང་གི་ཏོག་དབྱིབས་ནད་ཡམས་ཀྱི་གནས་སྟངས་དྲག་ཏུ་འགྲོ་བའི་སྨོན་འདུན་དང་སྦྲགས། ཅིག་བོད་ཀྱི་ནང་གི་ད་འགྲོ་བ་མིའི་ཐོབ་ཐང་གི་གནས་བབ་རེད། ཨ་ནི་དེ་ག་ནང་བཞིན་གྱི་སྐད་ཡིག་རང་དབང་གི་གནས་བབ་རེད། ཨ་ནི་ཆོས་དད་རང་དབང་གི་གནས་བབ་རེད། དེ་ཚོ་ཚང་མ་ཡང་ད་ཧ་ཅང་གི་ཅིག་ཛ་དྲག་ཆེ་རུ་འགྲོ་བཞིན་པའི་གི་གནས་སྟངས་དེ་འདྲ་ཆགས་བསྡད་ཤག་ཨ་ནི་དེ་གཞི་བཟུང་གི་ཐོག་ནས་ད་ང་ཚོ་ངོས་ནས་ཅིག་གདོང་ལེན་བྱེད་ཕྱོགས་དང་། ཨ་ནི་འཆར་གཞི་འདིང་ཕྱོགས་དེ་དེ་ནང་བཞིན་གྱི་དགོངས་པ་བཞེས་དགོས་དེ་གལ་ཆེན་པོ་རེད་ཤག་ཟེར་ནས་ཞུ་ན་བསམ་སོང་། སྔ་དྲོའི་ཚོགས་འདུའི་ཐོག་བོད་ནང་རང་ལུས་མེར་སྲེག་བཏང་སྟེ་འདས་གྲོངས་སུ་ཕྱིན་པ་བཀྲ་ཕུན་ལགས་དང་། ཉི་ཧོང་གི་སྲིད་འཛིན་ཟུར་པ་སྐུ་གཤེགས་ཤིན་ཇོ་ཨ་བྷེ་མཆོག་སྤྱི་ཟུར་ཚེ་དབང་རྣམ་རྒྱལ་ལགས་བཅས་ཀྱི་ཆེད་དུ་གཞུང་འབྲེལ་མྱ་ངན་རྗེས་དྲན་དང་། བོད་ནང་གི་ཛ་དྲག་གནས་སྟངས་ཐོག་གཞུང་འབྲེལ་གྲོས་ཆོད་གྲོས་འཆར་ཐོག་སྤྱི་འཐུས་རྣམ་པས་བགྲོ་གླེང་གནང་སོང་ལ། གཞི་རྩའི་ད་རེས་སྐབས་17པའི་གྲོས་ཚོགས་ཚོགས་དུས་བཞི་པ་འདི་བཞིན་འདི་ཚེས་7ནས་དབུ་འཛུགས་ཀྱིས་ཚེས་16བར་ལས་ཉིན་དགུའི་རིང་ཚོགས་གནང་རྒྱུ་ཡིན་འདུག་ཅིང་། ཚོགས་འདུ་འདི་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་ལས་བསྡོམས་ཐོག་ཞིབ་བཤེར་ལས་དོན་དང་། དེ་བཞིན་ཁྲིམས་བཟོའི་ལས་དོན་ཁག་ཅིག་གཞན་ཡང་འདི་ཚེས་12ཉིན་དཔལ་འབྱོར་ལས་ཁུངས་ཀྱི་ཁྱབ་ཁོངས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་གནས་སྟངས་ཇི་ཆགས་རྟོག་ཞིབ་ཆེད་ཆེད་འཛུགས་ཚོགས་ཆུང་གི་སྙན་ཐོ་སྙན་སྒྲོན་གནང་རྒྱུ་དང་། སྙན་ཐོའི་ཐོག་སྤྱི་འཐུས་རྣམ་པས་བགྲོ་གླེང་གནང་རྒྱུ་བཅས་ཀྱི་ལས་རིམ་ཡོད་པ་རེད་འདུག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་གྱིས་བཞུགས་སྒར་རྡ་རམ་ས་ལ་ནས། ཡང་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་དབྱིན་ཡུལ་གྱི་ནང་ལ་སྲིད་བློན་ཟུར་པ་ལིས་ཊུ་རཱས་ཀྱིས་སྲིད་དབང་འགན་བཞེས་གནང་སྟེ་རྒྱལ་ཁབ་ཀྱི་དཔལ་འབྱོར་སླར་གསོ་གནང་རྒྱུའི་ཁས་ལེན་དང་། སྲིད་བློན་སྔ་མའི་བྱས་རྗེས་ཁག་ལ་ཆེ་བསྟོད་གནང་སྟེ་སྲིད་གཞུང་གསར་པ་ཞིག་སྒྲིག་འཛུགས་གནང་རྒྱུའི་ལས་དོན་ཁག་དབུ་འཛུགས་གནང་གི་ཡོད་པ་རེད། ཁ་སང་ཕྱི་ཟླ་9པའི་ཚེས་6རེས་གཟའ་མིག་དམར་གྱི་ཉིན་མོ་དབྱིན་ཇིའི་སྲིད་བློན་ལས་ཁུངས་ཀྱི་མདུན་དུ་ལྕམ་ལིས་ཊུ་རཱས་ཀྱིས། དབྱིན་ཡུལ་གྱི་ནང་ལ་ལྕམ་མར་གྷ་རེཊ་ཐེ་ཆར་དང་ཊེ་རེ་ས་མེ་རྣམ་གཉིས་ཀྱི་རྗེས་སུ་བུད་མེད་སྲིད་བློན་གསུམ་པ་ཞིག་གི་འགན་དབང་བཞེས་གནང་བའི་གསུང་བཤད་ཀྱི་ནང་ལ། ཁོང་གིས་སྲིད་བློན་སྔ་མའི་མཛད་རྗེས་ཁག་ལ་བསྔགས་བརྗོད་དང་། རྒྱལ་ཁབ་ཀྱི་ནང་ལ་དུས་སྐབས་གཉན་འཕྲང་ཅན་ཞིག་གི་ནང་ལ་གཞུང་སྲིད་འགན་བཞེས་གནང་རྒྱུའི་གོ་སྐབས་བྱུང་བར་དགའ་སྤོབས་ཆེན་པོ་བྱུང་ཞེས་གསུངས་ཡོད་པ་རེད། I have just accepted Her Majesty the Queen's རྒྱལ་མོ་མཆོག་གིས་ངོས་རང་ལ་སྲིད་གཞུང་གསར་པ་ཞིག་སྒྲིག་འཛུགས་གནང་རྒྱུའི་བཀའ་འཁྲོལ་གནང་བྱུང་། སྲིད་བློན་སྔ་མ་བོ་རིས་ཇོན་སན་གྱིས་དབྱིན་ཡུལ་འདི་བཞིན་ཡུ་རོབ་ནས་ཕྱིར་འཐེན་དང་། ཏོག་དབྱིབས་ནད་རིམས་སྔོན་འགོག་གི་སྨན་ཁབ་མཁོ་སྤྲོད་དང་། ཨུ་རུ་སུའི་བཙན་རྒོལ་ལ་ཁ་གཏད་བཅར་བའི་མཛད་རྗེས་དེ་དག་གིས། ཁོང་རང་རྒྱལ་ཁབ་འདིའི་ལོ་རྒྱུས་ཀྱི་ནང་ལ་མཛད་རྗེས་ཅན་གྱི་སྲིད་བློན་ཞིག་ལ་ངོས་འཛིན་ཐོབ་རྒྱུ་ཡིན་པ་དེ་ལ་ངས་ཆེ་བསྟོད་ཞུ་གི་ཡོད། དགུང་གྲངས་47སོན་པ་དབྱིན་ཇིའི་ཕྱི་སྲིད་བློན་ཆེན་ཟུར་པ་ལྕམ་ལིས་ཊུ་རཱས་ཡིས། དེང་སྐབས་རྒྱལ་ཁབ་ཀྱིས་གདོང་ལེན་བྱེད་བཞིན་པའི་དཀའ་ངལ་འདི་དག་ཐག་གཅོད་གནང་རྒྱུར་ཁོང་རང་ལ་བློ་གདེང་ཆེན་པོ་ཡོད་ཅེས་གསུངས་ཡོད་པ་རེད། As Prime Minister, I will pursue three early priorities. ངས་སྲིད་བློན་གྱི་འགན་དབང་འདིའི་ཐོག་ནས་ལས་དོན་གཙོ་ཆེ་གསུམ་གྱི་ཐོག་ལ་འབད་བརྩོན་བྱ་རྒྱུ་ཡིན་པས། དང་པོ་དེ་ལ། དཔྱ་ཁྲལ་གཅོག་ཆ་དང་ལེགས་བཅོས་ཀྱི་བརྒྱུད་ནས་རྒྱལ་ཁབ་ཀྱི་དཔལ་འབྱོར་སླར་གསོ་བྱེད་རྒྱུའི་འཆར་གཞི་ཡོད། གཉིས་པ་དེ་ལ་པུ་ཏིན་གྱི་དམག་འཁྲུག་འདིའི་རྐྱེན་གྱིས་ནུས་ཤུགས་དཀའ་ངལ་དེ་དག་སེལ་ཐབས་བྱ་རྒྱུ་ཡིན། གསུམ་པ་དེ་ལ་རྒྱལ་ཁབ་ཀྱི་འཕྲོད་བསྟེན་སྒྲིག་འཛུགས་སླར་གསོ་བྱས་ཏེ་རྒྱལ་ཁབ་འདི་བཞིན་ཕུགས་རིང་ལམ་ལྷོངས་ལྡན་པའི་ཕྱོགས་སུ་སྣེ་ཁྲིད་བྱ་རྒྱུ་ཡིན། ཉེ་ཆར་རེས་གཟའ་ཟླ་བའི་ཉིན་མོ་དབྱིན་ཇིའི་གཞུང་འཛིན་རྙིང་ཞེན་ཚོགས་པས་ལྕམ་ལིས་ཊུ་རུས་ཚོགས་པའི་དབུ་ཁྲིད་ལ་འོས་འདེམས་གནང་སྟེ་སྲིད་བློན་གསར་པར་འདེམས་བསྐོ་གནང་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། ཁ་སང་དབྱིན་ཇིའི་རྒྱལ་མོ་ཨེ་ལི་ཛ་བེད་མཆོག་གིས་སི་ཀོཊ་ལན་གྱི་བལ་མོ་རལ་རྒྱལ་ཁང་དུ་ལོ་ངོ་བརྒྱ་ཕྲག་མང་པོའི་དབྱིན་ཡུལ་གྱི་རྒྱལ་རྒྱུད་སྲིད་དབང་གི་སྲོལ་རྒྱུན་མཛད་སྒོ་ཞིག་གི་ཐོག་ལ་ལྕམ་ལིས་ཊུ་རུས་རྒྱལ་ཁང་དུ་མགྲོན་འབོད་གནང་སྟེ་སྲིད་བློན་གསར་པར་བསྐོ་གཞག་དང་སྲིད་གཞུང་གསར་པ་ཞིག་སྒྲིག་འཛུགས་གནང་རྒྱུར་བཀའ་འཁྲོལ་གནང་ཡོད་པ་རེད། ད་རེས་ལྕམ་ལིས་ཊུ་རུས་སྲིད་བློན་གསར་པར་བསྐོ་གཞག་གནང་བ་འདི་ནི་འདི་ལོ་དབྱིན་ཡུལ་གྱི་སྲིད་བློན་བོ་རིས་ཇོན་སན་གྱི་ཐོག་ལ་རྙོག་གཞི་ཆེན་པོ་རིམ་པ་ཞིག་བྱུང་བའི་རྐྱེན་གྱིས་ཁོང་གིས་ལོ་གསུམ་གྱི་གཞུང་སྲིད་འགན་དབང་བཞེས་པའི་རྗེས་སུ་སྲིད་བློན་གྱི་གོ་གནས་ནས་དགོངས་ཞུ་གནང་དགོས་བྱུང་ཡོད་པ་རེད། ཁ་སང་ཁོང་གིས་ཁོང་རང་གི་སྲིད་བློན་ལས་དུས་མཇུག་བསྡོམས་གནང་སྟེ་སྲིད་བློན་གསར་པ་ལ་སྲིད་དབང་རྩིས་སྤྲོད་གནང་རྒྱུའི་གསུང་བཤད་གནང་ཡོད་པ་རེད། སྐུ་ཞབས་བོ་རིས་ཇོན་སན་གྱིས་ཁོང་རང་གི་རྗེས་འཛིན་སྲིད་བློན་གསར་པར་དེང་སྐབས་དབྱིན་ཡུལ་གྱི་ནང་ལ་ཡུལ་ཐང་ཇེ་མཐོར་དང་ནུས་ཤུགས་ཀྱི་མཐུན་རྐྱེན་དཀའ་ངལ་ཇི་སྙེད་ཅིག་བརྒྱུད་སྤྲོད་གནང་སྟེ་ཁོང་གིས་སྲིད་གཞུང་གསར་པ་འདི་ལ་སྙིང་ཐག་པས་རྒྱབ་སྐྱོར་གནང་རྒྱུའི་ཁས་ལེན་དང་འབྲེལ་ཁོང་རང་ཉིད་འབྱུང་འགྱུར་དབྱིན་ཇིའི་ཆབ་སྲིད་ཀྱི་ནང་ལ་ཕྱིར་ལོག་གནང་རྒྱུའི་སྔོན་བརྡ་ཞིག་ཀྱང་གནང་ཡོད་པ་རེད། དེའི་བར་ན་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་སྲིད་བློན་གསར་པ་ལྕམ་ལིས་ཊུ་རུས་ཡིས་སྲིད་བློན་གསར་པའི་འགན་དབང་བཞེས་ཏེ་སྲིད་གཞུང་གསར་པ་ཞིག་སྒྲིག་འཛུགས་གནང་རྒྱུའི་གསལ་བསྒྲགས་གནང་བའི་རྗེས་སུ་གཞུང་འཛིན་རྙིང་ལུགས་ཚོགས་པའི་གནད་ཡོད་སྲིད་དོན་མི་སྣ་ཁག་ཅིག་སྲིད་བློན་གྱི་ལས་ཁུངས་དུ་ཕེབས་བཅར་ཞུས་ཡོད་པ་དང་། དབུས་བློན་ཆེན་གསར་པར་བསྐོ་གཞག་གནང་འཆར་ཡོད་པའི་ཁོངས་སུ་ལྕམ་སུའེ་ལ་བྷེ་ར་མོན་ནང་སྲིད་བློན་ཆེན་ལ་བསྐོ་གཞག་དང་། དེ་བཞིན་འཕྲོད་བསྟེན་བློན་ཆེན་ལ་ལྕམ་ཊེ་རེ་སི་ཁོ་ཧྥི་དང་། ཇེམ་སི་ཁེ་ཝ་ལི་ཕྱི་སྲིད་བློན་ཆེན་ལ་བསྐོ་གཞག་གནང་འཆར་ཡོད་པ་སོགས་ཀྱི་གནས་ཚུལ་ཐོན་ཡོད་པ་རེད། བོད་ཤར་ཕྱོགས་སི་ཁྲོན་དཀར་མཛེས་ཁུལ་གྱི་ལྕགས་ཟམ་རྫོང་གི་ཉེ་འགྲམ་དུ་གཟའ་ཟླ་བའི་ཉིན་མོ་ས་འགུལ་རྒྱུག་ཚད་ཨང་གྲངས་6.8བྱས་པ་ཞིག་རྒྱུག་པའི་བསྟི་གནས་དེ་ཆགས་ཡོད་པ་དང་། དེ་བཞིན་ཉེ་འཁོར་གྱི་གཡག་རྔ་གྲོང་ཁྱེར་གྱི་ནང་ལ་ཡང་ས་འགུལ་རྒྱུག་སྟེ་མི་མང་པོ་ཞིག་ཚེ་སྲོག་ཤོར་བ་དང་རྨས་སྐྱོན་གྱི་གནས་ཚུལ་བྱུང་ཡོད་པ་མ་ཟད། མི་མང་གི་ཁང་པ་མང་པོ་གཏོར་བཤིག་གི་གོད་ཆག་ཆེན་པོ་བྱུང་ཡོད་པ་རེད། དེ་རིང་གསར་དུ་གནས་ཚུལ་ཐོན་གསལ་ལྟར་བྱས་པ་ཡིན་ན། ད་རེས་ས་ཡོམ་གྱི་གོད་ཆག་འདིའི་ནང་ལ་སྲོག་སྐྱོན་བྱུང་བའི་མིའི་གྲངས་འབོར་དེ་74ཟིན་ཡོད་པ་སོགས་ཀྱི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གསན་རོགས་གནང་། གཟའ་ཟླ་བའི་ཉིན་གུང་ཆུ་ཚོད་12དང་སྐར་མ་52ཐོག་བོད་ཤར་ཕྱོགས་སི་ཁྲོན་དཀར་མཛེས་ཁུལ་ལྕགས་ཟམ་རྫོང་གི་ཉེ་འགྲམ་དུ་ས་འགུལ་རྒྱུག་འདུག་རྒྱ་ནག་གི་ས་འགུལ་ལས་ཁུངས་ལྟར་ན་ས་འགུལ་ཤུགས་ཚད་6.8ཡིན་པ་དང་། ཡང་ཨ་རིའི་ས་གཞི་ཞིབ་འཇུག་ལས་ཁུངས་USGSལྟར་ན་6.6རྒྱུག་འདུག་པ་དེ་ནི་ཤུགས་ཚད་མཐོ་བའི་ས་འགུལ་ཡིན་པ་རེད། ལྕགས་ཟམ་རྫོང་ཉེ་འཁྲིས་ཀྱི་རི་ཉིལ་བ་དང་ཁང་པ་ལོག་ཡོད་པ་སྤྱི་ཚོགས་དྲ་ལམ་དུ་པར་དང་བརྙན་མཐོང་རྒྱུ་འདུག་པ་མ་ཟད། བོད་མི་རྣམས་ལམ་ཟུར་ལ་ཐོན་ནས་ཉེན་གཡོལ་བྱེད་པའི་སྐབས་སུ་མིག་གི་མདུན་ལ་ས་འགུལ་མཐོང་བའི་སྐབས་ལ། བླ་མ་དཀོན་མཆོག་ཨ་མ་ཞིག་གིས་ས་འགུལ་བརྒྱབ་སོང་བླ་མ་དཀོན་མཆོག་ཞེས་འབོད་ནས་འགག་དོག་པོར་སླེབས་པའི་སྐབས་བླ་མར་གསོལ་འདེབས་ཞུས་འདུག་ཡང་བུད་མེད་གཞན་ཞིག་གིས་མི་ཉག་སྐད་ནང་། ས་འགུལ་སོང་ས་འགུལ་སོང་བླ་མ་དཀོན་མཆོག་མཁྱེན་ཞེས་རི་ཉིལ་བ་མཐོང་སྐབས་ཛ་དྲག་ངང་བླ་མར་གདུང་འབོད་བྱས་འདུག་གཟའ་ཟླ་བའི་ཉིན་ས་འགུལ་ཆེ་ཁག་དེ་བརྒྱུགས་ནས་ཆུ་ཚོད་1མ་འགོར་བའི་ནང་ལ་ལྕགས་ཟམ་གྱི་ཉེ་འཁྲིས་བོད་ཀྱི་ས་ཆ་གཞན་གཅིག་ལ་ས་འགུལ་ཤུགས་ཚད་4.6རྒྱུག་ཡོད་པ་ཨ་རིའི་ས་གཞི་ཞིབ་འཇུག་ལས་ཁུངས་ཀྱི་ས་འགུལ་གྱི་གནས་ཚུལ་ནང་ཐོན་གྱི་འདུག་ད་རེས་ས་འགུལ་གྱི་གནོད་སྐྱོན་ཚབས་ཆེ་ཤོས་ཐེབས་ཡུལ་ནི་ལྕགས་ཟམ་དང་མའོ་ཞི་གཡག་རྔའི་ནུབ་རྒྱུད་ལ་རེད་འདུག་ཡང་ཁམས་ཁུལ་དར་རྩེ་མདོའི་ཁོངས་མི་ཉག་ལ་ཁང་པ་ལོག་ཡོད་པ་དང་། ཏོག་དབྱིབས་རྐྱེན་གྱིས་འགྲོ་འོང་བཀག་སྡོམ་ནང་བཅུག་པ་རྒྱ་ནག་སི་ཁྲོན་ཁྲིན་ཏུར་ཡང་ས་འགུལ་ཚོར་ཡོད་པ་རེད་འདུག་རྒྱ་ནག་གཞུང་གཉེར་གྱི་གསར་འགྱུར་བརྒྱུད་ལམ་ནང་གནས་ཚུལ་སྤེལ་བ་ལྟར་ན། གཟའ་ལྷག་པ་བར་ས་འགུལ་རྐྱེན་གྱིས་མི་74འདས་གྲོངས་ཕྱིན་པ་དང་། མི་259ལ་རྨས་སྐྱོན་ཕོག་འདུག་ཉིན་རེ་ནས་ཉིན་རེ་མི་འདས་གྲོངས་ཕྱིན་པ་དང་རྨས་སྐྱོན་ཕོག་མཁན་གྱི་གྲངས་འབོར་འཕར་བཞིན་འདུག་ས་འགུལ་ལྟེ་གནས་ལ་ལམ་སང་ཚར་ཡོད་པ་རེད་འདུག་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། ཉེ་དུས་བོད་ཀྱི་རྒྱལ་ས་ལྷ་ས་དང་ས་ཁུལ་གཞན་ཁག་གི་ནང་ལ་ཏོག་དབྱིབས་ནད་རིམས་ཁྱབ་གདལ་ཇེ་ཆེར་ཕྱིན་ནས། རྒྱ་ནག་གཞུང་གི་ནད་འགོག་སྲིད་བྱུས་ཀྱི་འོག་ལ་དཀའ་ངལ་ཆེན་པོ་འདྲ་མིན་ཞིག་འཕྲད་བཞིན་པའི་གནས་ཚུལ་རིམ་པ་ཐོན་བཞིན་པའི་སྐབས་འདིར་ལ། ཉེ་ཆར་བོད་མདོ་ཁམས་ཀྱི་ས་ཁུལ་ཁག་ཅིག་གི་ནང་ལ་ཆུ་ལོག་དང་ས་ཡོམ་གྱི་རང་བཞིན་བྱུང་བའི་གོད་ཆག་གནོད་འཚེ་ཆེན་པོ་བྱུང་ཡོད་པའི་གནས་ཚུལ་ཐོན་ཡོད་པར་བརྟེན། ཁ་སང་ཕྱི་ཚེས་6གི་ཉིན་མོ་འདི་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་གདུང་སེམས་མཉམ་སྐྱེད་ཀྱི་སྨོན་ལམ་མཆོད་འབུལ་ཞིག་གི་མཛད་སྒོ་ཞིག་ཚོགས་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ལགས་ཀྱིས་བཞུགས་སྒར་ནས་བཏང་བའི་གནས་ཚུལ་དེ་གསན་རོགས་གནང་། ཉེ་ལམ་བོད་ནང་ཏོག་དབྱིབས་ནད་དུག་ཁྱབ་གདལ་ཇེ་ཆེར་འགྲོ་བཞིན་པའི་ཁར། བོད་མདོ་ཁམས་ཁུལ་གྱི་ས་ཁུལ་འགར་ཆུ་ལོག་དང་ས་ཡོམ་གྱི་རང་བྱུང་གནོད་འཚེ་གཅིག་རྗེས་གཉིས་མཐུད་དུ་བྱུང་སྟེ། ཆུ་ལོག་གི་རྐྱེན་པས་དུད་ཚང་གཅིག་གི་ནང་ནང་མི་ལྔ་རྐྱེན་ལམ་དུ་ཕྱིན་པ་དང་། ས་ཡོམ་གྱི་རྐྱེན་འདས་སུ་ཕྱིན་པ་བཅས་པར་བོད་མིའི་སྒྲིག་འཛུགས་བཀའ་ཤག་ནས་ཆེས་བློ་ཕམ་དང་སྦྲགས། ཕྱི་ལོ་2022ཟླ་བ་9པའི་ཚེས་6རེས་གཟའ་མིག་དམར་ཉིན་གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པའི་དབུས་ལྷན་ཁང་ཁག་གི་དྲུང་ཆེ་ཆུང་རྣམ་པ་དང་། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་དབུས་ལས་ཁུངས་ཁག་གི་ལས་བྱེད་ཡོངས་ཚང་འཛོམས་ཐོག་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་མཆོད་འབུལ་སྨོན་ལམ་ཞིག་ཚོགས་གནང་སོང་། ད་ས་ཡོམ་རིག་ཊར་སི་ཀེལ་སྒང་ལ་ཡང་གྲངས་ཆུང་དྲུག་དང་ཚེག་དྲུག་བཤད་མཁན་འདུག་བརྒྱད་བཤད་མཁན་འདུག་དེའི་རྐྱེན་པས་བྱས་ནི་མི་ག་ལ་གང་འཚམ་ཅིག་འདས་གྲོངས་ཕྱིན་ཤག་ཡིན་ནའི་དེའི་ནང་ལོགས་ནས་བོད་མི་ག་ཚོད་ཡིན་མིན་དང་རྒྱ་མི་ག་ཚོད་ཡོད་མེད་དེ་ཚོའི་གནས་སྟངས་ད་ལྟ་ཁ་གསལ་པོ་བྱུང་མ་སོང་། ཡིན་པ་ཡིན་ནའི་ ད་བོད་རིགས་དང་རྒྱ་རིགས་སུ་ཡིན་པ་ཡིན་ནའི་གང་ལྟར་རྐྱེན་འདས་ཕྱིན་མཁན་ཚང་མ་ལོག་ལ་ཡ་བསྔོ་བ་སྨོན་ལམ་ཞུ་ཡ་དང་། ཨ་ནི་ཏོག་དབྱིབས་གཉན་རིམས་ཀྱི་རྐྱེན་བྱས་རྗེས་ད་བོད་ནང་ལོགས་ས་ཁུལ་མང་པོ་ཞེ་པོ་ཅིག་ལ་ཡ་དམ་དྲག་ཤུགས་ཆེ་རུ་བཏང་ཡ་དང་དེའི་རྐྱེན་བྱས་ནས་མི་མང་ལ་ཡ་དཀའ་ངལ་མང་པོ་ཅིག་འཕྲད་བསྡད་ཀྱི་ཡོད་པ་རེད། ད་ད་ལྟ་བར་དུ་ཏོག་དབྱིབས་གཉན་རིམས་ཀྱི་རྐྱེན་བྱས་ནས་མི་མང་འདས་གྲོངས་ཕྱིན་པའི་གི་གནས་ཚུལ་གསལ་པོ་དེ་འདྲའི་གང་ཡང་ཧ་གོ་མ་སོང་སྟེ། ཡིན་ནའི་ད་མི་མང་བོད་ནང་ལོགས་མི་མང་མང་པོ་ཅིག་ནད་ཀྱིས་མནར་བསྡད་པ་དེ་གས་དེ་གང་མགྱོགས་མགྱོགས་ཅིག་གྲོལ་ཡ་གི་ཨ་ནི་སྨོན་འདུན་ཞུ་དགོས་ཡ་དང་། དེ་སྔ་ང་ཚོའི་གཞུང་འབྲེལ་གྱི་ཆོས་རིག་ལས་ཁུངས་བརྒྱུད་ནས་ཨ་ནི་ཡ་ལྷ་ལུང་ལུང་དག་ཞུས་བྱས་པའི་དེའི་བརྒྱུད་ནས་ཨ་ནི་སྒྲོལ་མའི་གཟུངས་སྔགས་གང་མང་མང་བསགས་དགོས་ཡ་དེ་གཞིས་ཆགས་ཁག་ཚང་མ་ལོག་ལ་ཡ་ཨ་ནི་གསལ་བསྒྲགས་བཏང་བཞག་ཡོད། ཨ་ནི་ད་རིང་དོན་ཚན་གསུམ་འདི་དང་འབྲེལ་བའི་ཐོག་ནས་ཨ་ནི་འཛམ་བུ་གླིང་སྤྱིའི་ནང་ལོགས་ལ་ཡ་ཨ་ནི་དཀའ་ངལ་འཕྲད་བསྡད་མཁན་ཚང་མ་ལོག་མིག་འོག་ཏུ་བཅུག་ནས་ཨ་ནི་བསྔོ་བ་སྨོན་ལམ་གནང་རོགས་གནང་ཞེས་ཞུ་ཡ་ཡིན། གཞི་རྩའི་ཟླ་བ་འདིའི་ཚེས་5་ཉིན་དཀར་མཛེས་ཁུལ་ལྕགས་ཟམ་རྫོང་ཁུལ་དུ་ཤུགས་ཚད་6.8་ཅན་གྱི་ས་ཡོམ་བརྒྱབ་སྟེ། རོའི་ཊར་གྱིས་སྤེལ་བའི་གནས་ཚུལ་ལྟར་ན། ད་བར་འདས་གྲོངས་སུ་གྱུར་བ་མི་གྲངས་67་དང་། རྨས་སྐྱོན་ཕོག་པའི་མི་གྲངས་250་ལྷག་དང་། རྨས་སྐྱོན་ཚབས་ཆེ་ཕོག་པའི་རྨས་མ་12་བཅས་ཤེས་རྟོགས་བྱུང་ཡོད་པ་རེད་འདུག་ལ། དེ་བཞིན་ཁང་པ་243་ལྷག་རྡིབ་སྐྱོན་བྱུང་ཡོད་པ་དང་། 13010་ལྷག་ལ་གནོད་སྐྱོན་ཕོག་ཡོད་པ་སོགས་ཀྱི་གནས་ཚུལ་ཐོན་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན། རྒྱ་ནག་དམར་ཤོག་གི་འཐུས་མིའི་ཚོགས་ཆེན་འཚོགས་རྒྱུར་ཉེ་བའི་སྐབས་འདི་ལ། རྒྱ་ནག་གི་ནང་ལ་ཏོག་དབྱིབས་ནད་རིམས་ཁྱབ་གདལ་གྱི་གནས་སྟངས་ཇེ་སྡུག་ཏུ་འགྲོ་བཞིན་པའི་གནས་སྟངས་འདིའི་འོག་ལ། ཏོག་དབྱིབས་ནད་དུག་རྩ་འགོག་ཟེར་བའི་སྲིད་བྱུས་ལག་ལེན་དབུ་འཛུགས་བྱེད་བཞིན་པའི་དུས། གྲོང་ཁྱེར་ཆེ་ཁག་70་ཙམ་གྱི་ནང་ལ་མི་འབོར་དུང་ཕྱུར་3་ལྷག་ཙམ་ཞིག་སྒོ་རྒྱ་བསྡམས་ཏེ་འགྲོ་འོང་བཀག་སྡོམ་གྱི་གནས་སྟངས་འོག་ལ་གནས་ཡོད་པའི་སྐོར་ལ། ཚེ་བརྟན་དབང་ཕྱུག་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གསན་རོགས་གནང་། འདས་པའི་ཟླ་བ་འགའ་ཞིག་གི་རིང་རྒྱ་ནག་ནང་ཏོག་དབྱིབས་ནད་དུག་དེ་སྔ་དང་བསྡུར་བ་ཡིན་ན་དར་ཁྱབ་ཆེ་རུ་ཕྱིན་ཡོད་ན་ཡང་། གལ་ཏེ་རྒྱ་ནག་གཞུང་གིས་ཕྱིར་བསྒྲགས་བྱས་པའི་གྲངས་ཀ་དེ་ཚོ་བདེན་པ་ཡིན་ན། དེང་སྐབས་ནད་པའི་གྲངས་ཀ་དེ་ནི་1500་ལྷག་ཙམ་ལས་མེད་ན་ཡང་། རྒྱ་ནག་གི་ས་གནས་འགོ་ཁྲིད་ཚོས་ཞི་ཅིན་ཕིང་གི་ནད་དུག་གཙང་སེལ་གྱི་སྲིད་ཇུས་དེ་ལག་བསྟར་གཟབ་ནན་ངང་ནས་བྱེད་ཀྱི་ཡོད་པའི་ཆབ་སྲིད་ཀྱི་རྣམ་འགྱུར་སྟོན་རྒྱུའི་ཆེད་དུ། གྲོང་ཁྱེར་ཁག་གཅིག་རྗེས་གཉིས་མཐུད་ཀྱིས་སྒོ་རྒྱ་དམ་དྲག་བྱས་ནས། ཚོད་དཔག་བྱས་ན་དེང་སྐབས་རྒྱ་ནག་ནང་གི་གྲོང་ཁྱེར་ཆེ་ཁག་70་ལྷག་ཙམ་དང་མི་མང་དུང་ཕྱུར་3་ཙམ་འགྲོ་སྐྱོད་བྱེད་མ་བཅུག་པར་ཁྱིམ་དུ་བཀག་ནས་བཞག་ཡོད་པ་རེད། དེང་སྐབས་འཛམ་གླིང་ཡུལ་གྲུ་མང་ཆེ་བའི་ནང་ནད་ཡམས་བཀག་འགོག་གི་དམ་དྲག་མང་ཆེ་བ་མེད་པ་བཟོས་ནས་རྒྱུན་ལྡན་གྱི་འཚོ་བ་སྐྱེལ་འགོ་ཚུགས་ཡོད་པ་སྟེ། དཔེར་ན། རྒྱ་ནག་དང་ཐག་ཉེ་ཤོས་ཡིན་པའི་རྒྱལ་ཁབ་ཐའེ་ཝན་ལ་ཆ་བཞག་པ་ཡིན་ན། ཟླ་བ་འདིའི་ཚེས་12་ཉིན་ནས་ཨ་མི་རི་ཀ་སོགས་ཀྱི་རྒྱལ་ཁབ་མང་པོ་ཞིག་ནས་ཐའེ་ཝན་ནང་ཡོང་མཁན་ཚོར་དམིགས་བསལ་གྱི་བཀག་འགོག་སོགས་གང་ཡང་མེད་པ་བཟོས་ཡོད་པ་རེད། རྒྱ་ནག་ནང་གི་བཀག་རྒྱ་དམ་དྲག་དེ་དག་ནི། ད་ལོའི་སྤྱི་ཟླ་10་པའི་ནང་རྒྱ་ནག་དམར་ཤོག་གི་ཚོགས་ཆེན་20་པ་འདི་འཚོགས་ལ་ཉེ་བའི་སྐབས་དེར་བྱུང་བ་ཞིག་ཡིན་པ་དང་། ལྷག་པར་དུ་ད་ལོའི་ཚོགས་འདུ་དེའི་རིང་ལ་ཞི་ཅིན་ཕིང་གི་ལས་དུས་གསུམ་པ་དེ་བྱེད་རྒྱུ་ཡིན་པར་མི་མང་ཆེ་བས་ཡིད་ཆེས་བྱེད་ཀྱི་ཡོད་པས། རྒྱ་ནག་ས་གནས་ཁག་གི་འགོ་ཁྲིད་ཚོས་ཞི་ཅིན་ཕིང་ལ་ལྷག་བསམ་རྣམ་དག་དང་བརྩི་བཀུར་བྱེད་ཀྱི་ཡོད་པའི་རྣམ་འགྱུར་མཚོན་རྒྱུའི་ཆེད་དུ། འགྲན་རྩོད་ལྟ་བུའི་ངང་ནས་དམ་དྲག་གཅིག་ལས་གཅིག་ཆེ་བ་བྱེད་ཀྱི་ཡོད་པ་སྲིད་དོན་ཉམས་ཞིབ་པ་ཚོས་བརྗོད་ཡོད་འདུག། ཡིན་ན་ཡང་ཞི་ཅིན་ཕིང་གི་ནད་དུག་གཙང་སེལ་གྱི་སྲིད་ཇུས་འདིའི་འགྲོ་སོང་ཡང་ཇེ་ཆེར་འགྲོ་གི་ཡོད་པ་སྟེ། དཔེར་ན་རྒྱ་ནག་གི་དཔལ་འབྱོར་ཐོན་ཚད་འདི་འདས་པའི་ཟླ་བ་གསུམ་གྱི་རིང་ཤུགས་ཆེ་མར་ཆག་ཡོད་པ་དང་། ལྷག་པར་དུ་ཉིན་གཉིས་ཙམ་གོང་རྒྱ་ནག་གི་གྲོང་ཁྱེར་ཁྲེང་ཏུའུ་ནང་ས་ཡོམ་བྱུང་བའི་སྐབས་སུ། མི་ཚོ་ཕྱི་ལ་ཉེན་གཡོལ་དུ་འགྲོ་མ་བཅུག་པར་ཁང་པའི་ནང་བཀག་ནས་བཞག་ཡོད་པ་དེར། རྒྱ་ནག་ནང་སྐྱོན་བརྗོད་བྱེད་མཁན་ཤུགས་ཆེ་དང་ཞི་ཅིན་ཕིང་གི་ནད་དུག་གཙང་སེལ་གྱི་སྲིད་ཇུས་དེར་སྐྱོན་བརྗོད་བྱེད་མཁན་ཇེ་མང་དུ་འགྲོ་གི་ཡོད་པས། གལ་ཆེའི་དམར་ཤོག་གི་ཚོགས་འདུ་མ་འཚོགས་གོང་ལ་གནད་དོན་དེ་ནི་དེང་སྐབས་སྤྱི་ཚོགས་བརྟན་ལྷིང་གི་གནད་དོན་གལ་ཆེན་པོ་ཞིག་ཆགས་ཡོད་པ་རེད། ཉེ་ཆར་དཔྱད་ཞིབ་པའི་གནས་ཚུལ་གསར་པ་ཞིག་ཐོན་གསལ་ལྟར་བྱས་པ་ཡིན་ན། ཨུ་རུ་སུས་ཡུཀ་རེན་གྱི་ཐོག་ལ་བཙན་འཛུལ་འདིའི་རྐྱེན་གྱིས་ཨུ་རུ་སུ་དང་རྒྱ་ནག་གི་བར་འབྲེལ་བ་དེ་ཇེ་ཆེར་ཕྱིན་ཡོད་པ་མ་ཟད། འབྱུང་འགྱུར་འཐབ་འཁྲུག་གང་འདྲ་ཞིག་གི་ནང་ལ་ཡང་ཨུ་རུ་སུ་དང་རྒྱ་ནག་གིས་ཕན་ཚུན་རྒྱབ་སྐྱོར་མཐུན་གྲོགས་བྱེད་སྲིད་པའི་ཉེན་བརྡ་ཞིག་ཀྱང་བཏང་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཧན་རི་རི་ཆི་ཝེལ་གྱིས་བཏང་བའི་གནས་ཚུལ་འདི་བསོད་ནམས་དབྱངས་འཛོམས་ལགས་ནས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། ཨུ་རུ་སུའི་ཤར་ཕྱོགས་ལ་ཟླ་བ་འདིར་ཝོ་སི་ཏོག་22་ཟེར་བ་དམག་སྦྱོང་ཞིག་འཚོགས་བཞིན་པ་རེད་འདུག། དམག་སྦྱོང་ལ་རྒྱལ་ཁབ་15་ནས་མཉམ་ཞུགས་བྱས་ཡོད་པ་དང་། དེའི་ཁོངས་ནས་རྒྱ་ནག་ནི་ཆེ་བསྟོད་བྱེད་ཡུལ་གྱི་སྐུ་མགྲོན་ཡིན་ཞིང་། དམག་སྦྱོང་དེ་ནི་རྒྱལ་ཁབ་གཉིས་ཀའི་གཞུང་གཉེར་བརྙན་འཕྲིན་ནང་རྒྱང་སྲིང་བྱེད་ཀྱི་ཡོད་པ་རེད། Что практическое взаимодействие. ཨུ་རུ་སུའི་མཚོ་དམག་དང་རྒྱ་ནག་བཅིངས་འགྲོལ་དམག་གི་མཚོ་དམག་དབར་ཁ་ཡོད་ལག་ཡོད་ཀྱི་འབྲེལ་བ་སྤུས་ཚད་ཀྱི་ཆ་ནས་རིམ་པ་གསར་པ་ཞིག་ལ་སླེབས་ཡོད་རེད། དེ་ལ་བརྟེན་ནས་མངའ་ཁུལ་དང་རྒྱལ་སྤྱིའི་ནང་བརྟན་ལྷིང་དང་བདེ་འཇགས་ཡག་ཏུ་འགྲོ་རྒྱུ་རེད། རྒྱ་ནག་དང་ཨུ་རུ་སུ་དབར་གཞུང་འབྲེལ་ཐོག་དམག་གི་འབྲེལ་བ་ད་དུང་ཡང་མེད། འོན་ཀྱང་དམག་འབྲེལ་གཏིང་ཟབ་ཏུ་འགྲོ་བཞིན་ཡོད་རེད་ཅེས་ཝ་ཤིང་ཊོན་དུ་ཡོད་པའི་འཐབ་ཇུས་དང་རྒྱལ་སྤྱིའི་སློབ་གཉེར་ལྟེ་གནས་ཁང་གིས་བཏོན་པའི་སྙན་ཐོ་ནང་གསལ་འདུག། མཚོན་ཆ་བཙོང་རྒྱུ་ནི་འབྲེལ་ལམ་དེའི་གྲུབ་ཆ་གནད་འགག་ཅན་ཆགས་ཡོད། འོན་ཀྱང་དཀའ་ངལ་ཡང་ཡོད་རེད་ཅེས་སྙན་ཐོ་རྩོམ་འབྲི་བྱེད་མཁན་བོ་ནི་ལིན་གྱིས་བརྗོད་འདུག། དེ་སྔོན་རྒྱ་ནག་གིས་མཚོན་ཆ་70%་ཙམ་ཨུ་རུ་སུ་ནས་ནང་འདྲེན་བྱེད་ཀྱི་ཡོད་རེད། འོན་ཀྱང་2000་ལོ་དཀྱིལ་ནས་བཟུང་རྒྱ་ནག་གིས་རྒྱལ་ཁབ་ནང་དུ་མཚོན་ཆ་བཟོ་སྐྲུན་བྱེད་འགོ་བཙུགས་ཡོད་པར་བརྟེན། ཨུ་རུ་སུར་བརྟེན་རྒྱུ་ཉུང་དུ་ཕྱིན་པ་རེད། དེ་དང་དུས་མཚུངས་ཨུ་རུ་སུས་རྒྱ་ནག་གི་འཕྲུལ་རིག་ལག་རྩལ་རྐུ་སྲིད་པའི་བློ་འཚབ་ཆེ་རུ་ཕྱིན་འདུག། འདས་པའི་ལོ་ཁ་ཤས་རིང་རྒྱ་ནག་གིས་ཨུ་རུ་སུ་ནས་ནང་འདྲེན་བྱས་པའི་མཚོན་ཆ་མང་ཆེ་བ་ནི་གནམ་གྲུའི་ལས་གཞིར་མཁོ་བའི་ཅ་ལག་ཤ་སྟག་རེད། For its aircraft programs. ཨུ་རུ་སུས་ཡུ་ཀེ་རེན་གྱི་བཙན་འཛུལ་བྱེད་བཞིན་པ་ལ་རྒྱ་ནག་གིས་ཤུགས་ནས་རྒྱབ་སྐྱོར་བྱས་ཡོད་པ་རེད། Beijing is doing quite a bit of mirror imaging. ཨུ་རུ་སུས་ཨ་མི་རི་ཀ་དང་བྱང་ཨེ་ཊ་ལན་ཊིག་ཆིངས་ཡིག་ཚོགས་པ་དང་འབྲེལ་བ་བྱེད་སྐབས་དཀའ་ངལ་གང་དང་གང་འཕྲད་ཀྱི་ཡོད་པ་རྒྱ་ནག་གི་མཐོང་ཚུལ་ལྟར་ག་རེ་ཡོད་པ་དེ་དང་། ཡང་རྒྱ་ནག་གིས་ཨ་མི་རི་ཀ་དང་རྒྱ་གར་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་ཨ་མི་རི་ཀའི་མཐུན་ཕྱོགས་དང་འབྲེལ་བ་བཟོས་སྐབས་དཀའ་ངལ་གང་དང་གང་འཕྲད་ཀྱི་ཡོད་པ་རྣམས་མཚུངས་བསྡུར་གང་འཚམ་བྱེད་བཞིན་ཡོད་རེད། སྙན་ཐོ་ནང་ཡུ་ཀེ་རེན་ལ་དམག་ལངས་པ་དེ་ཡིས་ཨུ་རུ་སུ་དང་རྒྱ་ནག་གི་འབྲེལ་བ་ཡག་ཏུ་ཕྱིན་པའི་རྐྱེན་ཆགས་ཡོད་པ་བཤད་འདུག། I'm not saying that. གལ་སྲིད་རྒྱ་ནག་དང་ཁྱིམ་མཚེས་རྒྱལ་ཁབ་གཞན་ཞིག་དབར་རྩོད་རྙོག་ལངས་ན་དེ་དུས་ཨུ་རུ་སུས་དམག་མི་བཏང་སྟེ་རྒྱ་ནག་ལ་རོགས་པ་བྱེད་ཀྱི་རེད་ཟེར་གྱི་མེད། འོན་ཀྱང་ཨུ་རུ་སུས་རྒྱ་ནག་ལ་གསང་བའི་གནས་ཚུལ་སྤྲོད་རྒྱུ་དང་ཆབ་སྲིད་ཀྱི་རྒྱབ་སྐྱོར་སོགས་རྒྱབ་སྐྱོར་རྣམ་པ་གཞན་གྱི་ཐོག་ནས་བྱེད་སྲིད་པ་རེད། ད་དུང་སྙན་ཐོ་ནང་རྒྱ་ནག་གི་དམག་གི་སྟོབས་ཤུགས་ནི་ཨུ་རུ་སུ་དང་བསྡུར་ན་ཕྱོགས་ཁ་ཤས་ནས་འདྲ་འདྲ་ཆགས་བཞིན་ཡོད་པ་དང་ཁག་ཅིག་ནས་ཁོང་ཚོ་ལས་ལྷག་པ་སླེབས་ཡོད་པ་རེད། ཡུ་ཀེ་རེན་ལ་ཨུ་རུ་སུས་བཙན་འཛུལ་བྱེད་རྒྱུར་འགོག་རྐྱེན་འཕྲད་ཡོད། སྙན་ཐོ་རྩོམ་འབྲི་བྱེད་མཁན་ཚོས་ཟེར་ན། ཨུ་རུ་སུས་ཡུ་ཀེ་རེན་གྱི་བཙན་འཛུལ་ལ་ལམ་ལྷོང་མ་ཕྱིན་ན། རྒྱ་ནག་གིས་ཨུ་རུ་སུ་དང་དམག་འབྲེལ་བཙུགས་དགོས་མིན་ཐད་དབྱེ་ཞིབ་བསྐྱར་དུ་བྱེད་དགོས་ཆགས་སྲིད་པ་རེད་འདུག། ཧེན་རི་རིཆ་ཝེལ་གྱིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་ད་ག་ནང་བཞིན་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ཁ་བྱང་འདི་ནི་www.voatibetan.com་བཅས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཁམས་བཟང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་གྱི་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ་གི་ཡིན། ཐེངས་འདིའི་ཀུན་གླེང་ལས་རིམ་གཙོ་སྐྱོང་བ་ང་ཚེ་རིང་སྐྱིད་ཡིན། དེ་རིང་གི་ཀུན་གླེང་ལས་རིམ་དུ་ཡུ་རོབ་ཀྱི་ནང་བོད་དོན་ཐབས་ཤེས་བྱེད་ཕྱོགས་དང་ལྷན་ཚོགས་ཤིག་ཚོགས་ཡོད་པའི་སྐོར་དང་། གཞན་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཡུ་གུར་མི་རིགས་ཀྱི་གནས་བབ་ཀྱི་ཐད་ལ་ཧ་ཅང་དཀོན་པོ་ཡིན་པའི་སྙན་ཐོ་ཞིག་བཏོན་ཡོད་པ་བཅས་བརྗོད་གཞི་གཉིས་ཀྱི་ཐོག་ལ་བགྲོ་གླེང་ཞུ་གི་ཡིན། ཐོག་མ་དེ་ལ་ད་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་སྣེ་ཁྲིད་པའི་བོད་དོན་སྐུ་ཚབ་ཚོགས་པ་ཞིག་དང་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་འཐུས་མིའི་སྐུ་ཚབ་ཚོགས་པའི་བར་ལ་ཡུ་རོབ་ནང་གི་བོད་དོན་ཐབས་ཤེས་དང་ཡུ་རོབ་མཉམ་འབྲེལ་ནང་བོད་དོན་སྐུ་ཚབ་ཚོགས་པ་ཞིག་འཛུགས་ཐབས་བཅས་ཀྱི་ཐད་ལ་དཔྱད་བསྡུར་གནང་ཡོད་པ་དེའི་ཐོག་བགྲོ་གླེང་ཞུ་གི་ཡིན། བརྗོད་གཞི་འདིའི་ཐོག་ལ་སུད་སི་སྐུ་ཚབ་དོན་གཅོད་སྐུ་ངོ་འཕྲིན་ལས་ཆོས་སྐྱིད་ལགས་གདན་འདྲེན་ཞུས་ཡོད། འཕྲིན་ལས་ཆོས་སྐྱིད་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། འཕྲིན་ལས་ཆོས་སྐྱིད་ལགས། ད་སུད་སི་སྐུ་ཚབ་དོན་གཅོད་ཀྱི་ངོས་ནས་ཕལ་ཆེར་ཁྱོད་ཡིན་ན་ཡང་ཚོགས་འདུ་འདིའི་ནང་ལ་མཉམ་ཞུགས་གནང་ཡོད་ས་རེད། ད་ལྟ་བོད་དོན་སྐུ་ཚབ་ཚོགས་པ་ལབ་དུས་སྐབས་ལ་སྲིད་སྐྱོང་གིས་སྣེ་ཁྲིད་ཡོད་ས་རེད། དེའི་ནང་ལ་གཞན་པ་སུ་སུ་ཡོད་རེད། རྩ་བའི་གི་ད་ལྟའི་དཔལ་ལྡན་སྲིད་སྐྱོང་མཆོག་ཅེཀ་རི་པབ་ལིག་ལ་ཆིབས་བསྒྱུར་གནང་ནས། འདི་ནང་ལ་ཡང་རྩ་བའི་གི་སྐུ་ངོ་སྲིད་སྐྱོང་མཆོག་དབུས་པའི་ད་ལྟ་སི་ནི་ཡར་ཨེཌ་ཝའི་ཛར་ཞུ་དགོས་རེད་བ། ཐབས་ཇུས་ཚོགས་ཆུང་གི་སྐུ་ངོ་སྐལ་བཟང་རྒྱལ་མཚན་ལགས་དང་། ད་ག་ནང་བཞིན་གྱི་ང་དང་ངའི་ལས་རོགས་སྐལ་ལྡན་མཚོ་མོ་ལགས་ང་ཚོ་བཞི་བཅར་ཡོད་ཞུ་ཡ་ཡིན། ལགས་སོ། དེ་ནང་བཞིན་ཡ་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་འཐུས་མི་གནད་ཡོད་མི་སྣ་སུ་སུ་ཡོད་རེད། ཁོ་ཚོ་ཡ་སྐུ་ཚབ་ཚོགས་པ་གཅིག་འདུག་ཨ། ལགས་རེད། ད་ཅེཀ་རི་པབ་ལིག་ངོས་ནས་ད་ལྟ་རྩ་བའི་གི་ཚོགས་འདུ་ནང་ལ་ཡ་མཉམ་ཞུགས་གནང་མཁན་གྲོས་ཚོགས་གོང་མ་གི་ཝའི་སི་པི་རེ་སི་ཌེན་ཊི་ཁོ་རང་ཚོ་ཝའི་སི་པི་རེ་སི་ཌེན་ཊི་ཁག་གསུམ་འདུག་ར། གསུམ་ཆ་ལོ་ཕེབས་སོང་། ད་ག་ནང་བཞིན་གྱི་སེ་ནེཊ་གི་ཕོ་རིན་ཨ་ཕེར་སི་ཀོ་མི་ཊི་གི་འགན་འཛིན་དང་། ད་ག་ནང་བཞིན་གྱི་སེ་ནེཊ་རང་གི་ཅིག་ཡུ་རོབ་ཨ་ཕེར་སི་ཀོ་མི་ཊི་གི་འགན་འཛིན་ཁོ་རང་ཚོ་ཚོགས་འདུ་ནང་ལ་ཡ་ཕེབས་སོང་། ད་ག་ནང་བཞིན་གྱི་དེའི་གཞུག་ལ་ཡ་ད་ང་ཚོ་ལན་ཆི་ཅིག་དབུ་འཛུགས་གནང་སོང་བ། འདི་དང་སྦྲགས་ནས་ཨ་ནི་ང་རང་ཚོ་ཅིག་ཚོགས་འདུ་ཆུང་ཆུང་ཅིག་བསྐོངས་པ་ཡིན། འདི་ནང་ལ་ཡ་ཨ་ནི་ད་ལྟ་སེ་ནེཊ་གི་པི་རེ་སི་ཌེན་ཊི་ཁོ་རང་རང་ཕེབས་སོང་ཞུ་ཡ་ཡིན། ལགས་སོ། ད་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་འཐུས་མི་གི་ཚོགས་གཙོ་རང་ཕེབས་སོང་ལབ་དུས་སྐབས་ལ་དེའི་གནད་འགག་དེ་ག་འདྲ་ག་འདྲ་འདྲ་བོ་ཞིག་ཡོད་རེད། སྤྱིར་བཏང་ཚང་མ་ལ་འདི་ཡ་ཕེབས་ཡ་དེ་རྒྱུན་ལྡན་འདྲ་བོ་ཡིན་ན་དཀོན་པོ་ཡིན་ན། འདི་སྤྱི་བཏང་གི་དཀོན་པོ་རེད་ཞུ་ཡ་ཡིན། གཅིག་ནས་ད་ལྟ་སེ་ནེ་ཊི་རང་གི་པྲེ་སི་ཌེན་ཊི་ཕེབས་ཡ་བྱས། གཉིས་ནས་ད་ལྟ་སེ་ནེ་ཊི་གི་ཝའི་སི་པྲེ་སི་ཌེན་ཊི་གསུམ་ཀ་ལོ་མཉམ་དུ་ཕེབས་ཡ་བྱེད་ཀྱི་ཡོད་རེད་བ། འདི་ཧ་ཅང་གི་དཀོན་པོ་རེད། ད་ག་ནང་བཞིན་གྱི་ཁོ་རང་ཚོ་གི་འགོ་ཁྲིད་དེ་ད་ལྟ་ཨོ་ཕི་ཤལ་ལན་ཆི་ཅིག་གོ་སྒྲིག་གནང་སོང་ང་། འདི་དཔེ་དཀོན་པོ་རེད་ཞུ་ཡ་ཡིན། འདི་དང་སྦྲགས་ནས་ད་ང་ཚོ་ཁྱོན་བསྡོམས་ནས་སེ་ནེ་ཊི་རང་མཉམ་དུ་ཚོགས་འདུ་ཁག་གསུམ་ཙམ་ཅིག་ཚོགས་རེད། འདི་ཚོ་སྤྱི་བཏང་ནས་ད་ཅེཀ་རི་པབ་ལིག་ལ་ཡང་སྐྱབས་མགོན་རིན་པོ་ཆེ་དང་ཝ་སི་ལབ་ཧ་ཝལ་གྱི་འབྲེལ་བ་ཤུགས་ཆེན་པོ་ཡོད་དང་། ད་ག་ནང་བཞིན་གྱི་སྐུ་ངོ་སྲིད་སྐྱོང་མཆོག་དང་ད་ལྟ་ཝའི་སི་པྲེ་སི་ཌེན་ཊི་ཨི་རི་ཨོ་བར་ཧྥལ་ཛར་ཁོ་རང་སྔོན་མ་ད་ལྟ་གསུམ་བཅུ་དུས་དྲན་གྱི་སྲུང་བརྩི་ལ་ཡ་རྡ་རམ་ས་ལ་ལ་ཕེབས་འདུག་ག། འདི་དུས་ཚོད་ལ་ཡ་སྐུ་ངོ་སྲིད་སྐྱོང་མཆོག་དང་ཁོ་རང་ཚོ་གཉིས་ཀ་ལོ་འབྲེལ་བ་ཧ་ཅང་གི་ཡག་པོ་བྱུང་ཤག། འདི་ཡིན་དུས་ག་ལ་ཡ་སྐུ་ངོ་སྲིད་སྐྱོང་ལ་ཡ་དམིགས་བསལ་རང་བྱས་ནས་ནི་གདན་འདྲེན་ཞུས་པ་རེད་ཞུ་ཡ་ཡིན། ལགས་སོ། ཨ་ནི་ད་ལྟ་ད་གཞུང་འབྲེལ་གྱི་སྒང་ནས་གདན་ཞུ་བྱས་པ་དང་དམིགས་བསལ་གྱི་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་འཐུས་མི་གི་ཚོགས་གཙོ་གི་ད་ལྟ་ཚོགས་འདུ་ལ་མཉམ་ཞུགས་བྱས་རེད་ལབ་བྱས་གསུང་གི། དེ་ཡིན་དུས་ཚོགས་འདུ་གི་ཐོག་གི་བརྗོད་སྙིང་གཙོ་བོ་དེ་ཡུ་རོབ་ཀྱི་ནང་གི་བོད་དོན་ཐབས་ཤེས་ཡིན་པ་དང་ཡང་གཞན་པ་ག་རེ་ཡོད་པ་ཡིན་ན། རེད། ད་རྩ་བའི་གི་ཅེཀ་རི་པབ་ལིག་དང་བོད་པའི་གི་བོད་པ་ནང་ཁུལ་ལ་ད་ཅིག་འབྲེལ་བ་ཧ་ལམ་གི་ཤུགས་ཆེན་པོ་རེད། ཡིན་ནའི་ལས་བར་སྐབས་ཅིག་ལ་ཡ་བྱས་ཙང་ཅིག་ཉམས་ཡོད་པ་གི་བཀའ་མོལ་འདུག། ད་ག་ནང་བཞིན་གྱི་དཔེར་ན་ཆ་བཞག་པ་ཡིན་ན་2016་ལོ་ལ་ཡ་སྐྱབས་མགོན་རིན་པོ་ཆེ་གདན་འདྲེན་ཞུས་པ་རེད། ད་ལྟ་རིག་གཞུང་གི་བློན་ཆེན་གྱི་ར་ཧེར་མན་ཞུ་དགོས་རེད། ཁོ་རང་མཚན་ལ་ཡ། འདིའི་སྐབས་སུ་ཨ་ནི་ཅིག་སྲིད་འཛིན་ཟུར་པ་དེ་རྒྱ་ནག་དང་འབྲེལ་བ་ཤུགས་ཆེན་པོ་ཡོད་དུས་ག་ལ་ཡ། ཨ་ནི་རྒྱ་ནག་གཞུང་ལ་ཡ་དགོངས་དག་ཐུགས་བདེན་ལབ་ནས་ཡི་གེ་གཅིག་ཡ་སྤྲད་བྱེད་འདུག་ཨ། འདིའི་སྐབས་སུ་ཨ་ནི་ཧ་ཅང་གི་ཅེཀ་མི་མང་ནང་ཁུལ་ལ་བློ་ཕམ་བྱུང་ནས་ཨ་ནི། ད་འགྱུར་བ་ཤུགས་ཆེན་པོ་ཅིག་གཏང་དགོས་ཀྱི་འདུག། ཅེཀ་རི་པབ་ལིག་དེ་རྒྱ་ནག་ལ་ཡ་ཐག་ཉེ་རུ་འགྲོ་ཡ་དེ་རྩ་བ་ཉིད་ནས་ངོས་འཛིན་མེད་ལབ་ནས་མི་མང་རང་ནས་བསམ་ཚུལ་ཤུགས་ཆེན་པོ་ཅིག་སླེབས་ཡོད་དུས་ག་ལ་ཡ། ད་ད་ལྟའི་ཆ་ལ་ཡ་ཝ་སི་ལབ་ཧ་ཝལ་ཁོ་རང་གི་ཅིག་བསམ་ཚུལ་དང་ཁོ་རང་གི་དམངས་གཙོ་གི་འགྲོ་སྟངས་དང་ཨ་ནི་དེ་ད་བསྐྱར་དུ་སླར་གསོ་བྱེད་པའི་དུས་ཚོད་ཅིག་འཁེལ་བསྡད་ཀྱི་འདུག། འདིའི་སྐབས་སུ་ད་ང་ཚོ་ཕ་གི་ལ་བཅར་ནས་ཨ་ནི་བོད་དོན་སྒང་ལ་ཤུགས་རྒྱག་དགོས་ཀྱི་ཡོད་པ་འདི་ཅིག་སྐུ་ངོ་སྲིད་སྐྱོང་མཆོག་ནས་འགྲེལ་བཤད་ཞིབ་ཕྲ་ཅིག་བསྐྱོན་སོང་ལ། ཨ་ནི་ད་ག་ནང་བཞིན་གྱི་ཅེཀ་རི་པབ་ལིག་གཅིག་པོ་མིན་པ་བྱས། ཡོ་རོབ་ཀྱི་མཐུན་ཚོགས་ནང་ལ་ཅིག་བོད་དོན་སྒང་ལ་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེན་པོ་དགོས་ཀྱི་འདུག་ལབ་ནས་སྐུ་ངོ་སྲིད་སྐྱོང་མཆོག་ནས་ཞུས་སོང་། འདི་དང་སྦྲགས་ནས་ད་གྲོས་ཚོགས་ནང་ལ་ད་བོད་དོན་སྒང་ལ་རྒྱབ་སྐྱོར་ག་འདྲས་རྒྱབ་སྐྱོར་གྱི་རྣམ་པ་དེ་ག་འདྲས་བསྟན་དགོས་ཀྱི་ཡོད་མེད་དང་འདི་སྒང་ལ་བགྲོ་གླེང་ཞིབ་ཕྲ་ཅིག་བྱུང་སོང་ཞུ་ཡ་ཡིན། ལགས་སོ། དེ་ནས་ངས་གསར་འགྱུར་བརྒྱུད་ལམ་ཁག་ཁ་ཤས་ནས་མཐོང་སོང་། ད་ལྟ་ཚོགས་འདུ་འདིའི་སྐབས་ལ་ཡུ་རོབ་གྲོས་ཚོགས་ནང་ལ་བོད་དོན་གྱི་དམིགས་བསལ་སྐུ་ཚབ་ཅིག་གམ་ཡང་ན་རྒྱབ་སྐྱོར་ཚོགས་པ་ཅིག་འཛུགས་ཡ་ལ་ཐབས་ཤེས་འཐེན་ཡ་ད་སྐད་ཆ་ཅིག་བྱུང་ཡོད་པ་རེད་གསུང་གི་འདུག། དེ་བྱུང་ཡོད་ན་བྱུང་ཡོད་པ་ཡིན་ན་ག་འདྲ་འདྲ་བོ་ཅིག་འཛུགས་ཡ་གི་དགོངས་འཆར་ཡོད་རེད། ལགས་རེད། ད་སྐུ་ངོ་སྲིད་སྐྱོང་གི་དགོངས་འཆར་ལ་ཡ་ད་རྩ་བའི་གི་ཡུ་རོབ་ཀྱི་མཐུན་ཚོགས་ནང་ལ་ཡ་བོད་དོན་རང་གི་ད་དམིགས་བསལ་སྐུ་ཚབ་འདྲ་བོ་ཅིག་ཡོད་པ་ཡིན་ན། ཨ་ནི་འདི་གི་ད་ང་རང་ཚོ་ལ་ཡ་ད་རྩ་བའི་གི་ཡུ་རོབ་ཀྱི་མཐུན་ཚོགས་འདི་ནང་ལ་ཡ་རྒྱལ་ཁབ་27་ལྷག་ཙམ་ཡོད་རེད་པ། ད་རྒྱལ་ཁབ་རེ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 ་ལ་ཡང་བཅར་དགོས་ཡ་དེ་ད་ཁག་པོ་ཆགས་ས་རེད། ཨ་ནི་ད་ག་ནང་བཞིན་གྱི་རྒྱལ་ཁབ་27་ཆ་ཚང་ཅིག་སྙོབ་ཡ་ཡི་ཁག་པོ་ཆགས་ཀྱི་ཡོད་པ་འདི་སོང་ཙང་ནི་ཡུ་རོབ་ཀྱི་མཐུན་ཚོགས་རང་ལ་ཡ་ད་བོད་པའི་དང་འབྲེལ་བ་ཡོད་རྒྱུ་དཔེ་ཆ་བཞག་ན་ཨ་རི་ནང་ལ་ཡ་ད་Special Coordinator for Tibetan Issues ཡོད་རེད་པ། ད་ག་ནང་བཞིན་གྱི་ད་ད་ལྟ་EU་ནང་ལ་ཡ་ཅིག་བཙུགས་ཐུབ་པ་ཡིན་ན་ཡག་པོ་འདུག་ལབ་ནས་དགོངས་པ་བཞེས་གནང་བ་རེད། ཨ་ནི་ད་ག་ནང་བཞིན་གྱི་ང་རང་ཚོ་གི་ད་ཚེས་28་ཉིན་མོ་དེ་ལ་ཡང་ང་ཚོ་ཚོགས་འདུ་ཅིག་ཚོགས་པ་ཡིན། ཚོགས་འདུ་དེ་ནང་ལ་ཡང་རྩ་བའི་གི་ཡུ་རོབ་ཡོངས་ཀྱི་སྐུ་ཚབ་དོན་གཅོད་ཁག་དང་ཨ་ནི་ད་ག་ནང་བཞིན་གྱི་རྡ་རམ་ས་ལ་ནས་ཁོང་དྲུང་ཆེ་དང་ཁོང་རྣམ་པ་ཚོ་གིས་མཉམ་ཞུགས་གནང་སོང་། འདིའི་སྐབས་སུ་ད་ང་ཚོ་གི་བགྲོ་གླེང་འདི་ནང་ལ་ད་གནད་ཡོད་མི་སྣ་ཁ་ཤས་གདན་འདྲེན་ཞུས་ཡོད། འདི་ནང་ལ་ད་འདི་ང་ཚོ་གི་ཚུགས་ཐུབ་ཀྱི་རེད་མ་རེད་ལབ་ཡ་འདི་ག་ནས་ཅིག་བགྲོ་གླེང་བྱུང་སོང་། ད་ག་ནང་བཞིན་གྱི་ཅིག་གལ་སྲིད་ བོད་དོན་རང་སྒང་ལ་ཡ་ཅིག་བཙུགས་མ་ཐུབ་པ་ཡིན་ནའི་རྒྱ་ནག་ཡོངས་སྒང་ལ་ཡ་ཅིག་བཙུགས་ཐུབ་པ་ཡིན་ན་ཨ་ནི་བོད་པ་གཅིག་པོ་མ་རེད། ཡུ་གུར་མི་རིགས་བྱས། ཨ་ནི་ལྷོ་སོག་པོ་གི་མི་རིགས་བྱས། ཧོང་ཀོང་བྱས། ཁོ་རང་ཚོ་ཚང་མས་ཀྱི་ད་ཅིག་གནད་དོན་ཞུ་ས་ཅིག་ཆགས་འགྲོ་གི་རེད། ཨ་ནི་ད་ག་ནང་བཞིན་གྱི་ཡུ་རོབ་མཐུན་ཚོགས་ངོས་ནས་ཡིན་ནའི་རྒྱ་ནག་སྒང་ལ་ཡ་སྲིད་ཇུས་འདི་ཅིག་བརྟན་པོ་དང་ཡང་དག་པ་ཅིག་ཡོང་གི་རེད་ལབ་ནས་ང་ཚོ་བསམ་ཚུལ་ཅིག་བྱུང་སོང་། ད་འདི་སྒང་ལ་ཡ་ང་ཚོས་འབད་བརྩོན་ཞུ་ཡ་ཡིན་ཞུ་ཡ་ཡིན་ལགས། ལགས་སོ། ཨ་ནི་ད་འཕྲིན་ལས་ཆོས་སྐྱིད་ལགས་ད་ལྟ་སུད་སི་གི་ནང་གི་སྐུ་ཚབ་དོན་གཅོད་ཀྱི་སྒང་ནས་ཕྱག་ལས་གནང་གི་བསྡད་དུས་སྐབས་ལ། ད་སྤྱིར་བཏང་དུས་ཚོད་རིང་པོ་ཅིག་འགྲོ་གི་ཡོད་མ་རེད། དེ་ཡིན་ན་དུས་ཡུན་ཐུང་ཐུང་འདིའི་ནང་གི་ཉམས་མྱོང་ལ་གཞི་བཞག་ན་ཡུ་རོབ་གྲོས་ཚོགས་ཀྱི་ནང་ལ་ད་ལྟ་སྲིད་སྐྱོང་གི་དགོངས་འཆར་དེ་ནང་བཞིན་བོད་དོན་དམིགས་བསལ་སྐུ་ཚབ་ཅིག་འཇོག་ཐུབ་ཡ་གི་རེ་བ་ཡོད་ན། རྩ་བའི་གི་ད་ཡུ་རོབ་མཐུན་ཚོགས་ཀྱི་ཕྱག་ལས་དང་ཐུགས་འགན་བཞེས་ཡ་དེ་ད་ལྟ་སྐུ་ངོ་དོན་གཅོད་རིག་འཛིན་ཆོས་སྒྲོན་ལགས་སྦྲ་སིལ་སི་ནས་བཞེས་གནང་གི་ཡོད་རེད། ད་ང་ལྟ་བུ་ཅིག་ཡིན་པ་ཡིན་ན་ང་དང་ད་ལྟ་ལོན་ཌོན་ལ་སྐུ་ཚབ་དོན་གཅོད་ཡོད་རེད་པ། ང་ཚོ་གཉིས་ཀྱི་ཡིན་པ་ཡིན་ན་ད་སྐུ་ངོ་རིག་འཛིན་ཆོས་སྒྲོན་ལགས་ལ་ཡ་དབུ་དཔུང་འདེགས་ཞུ་ཡ་དང་ཨ་ནི་ཕྱག་རོགས་ཞུ་ཡ་གི་འགན་ཆགས་བསྡད་ཀྱི་ཡོད་རེད། ད་ང་རང་ད་གིན་གསུངས་པ་ཁྱེད་རང་གིས་གསུངས་པ་ནང་བཞིན་རེད། ཟླ་བ་2་མ་གཏོགས་ཕྱིན་མ་སོང་། ཨ་ནི་ང་རང་གི་ཉམས་མྱོང་ནང་ལ་ཡ་ཏན་ཏན་ང་ཚོའི་གི་ད་རེ་བ་ཅིག་ད་འདུག་བསམ་གྱི་འདུག་ད་ཡིན་ནའི་ལས་ང་རང་ཚོའི་ངོས་ནས་མཉམ་རུབ་ཐོག་ནས་ཅིག་ཤུགས་རྒྱག་དགོས་ཁེལ་གྱི་རེད། ཨ་ནི་མཛད་འཆར་རེ་མང་པོ་སྒྲིག་དགོས་ཁེལ་གྱི་རེད། དེ་ཚོ་སྒང་ལ་ཡ་ད་འབད་བརྩོན་ཞུ་ཡ་ཡིན། ལགས་སོ། དེ་ནས་འཕྲིན་ལས་ཆོས་སྐྱིད་ལགས། ད་ལྟ་གི་ཚོགས་འདུ་དེ་གཅིག་པོ་མ་ཡིན་པ་བྱས་ཡ་སྐུ་ངོ་སྲིད་སྐྱོང་མཆོག་ད་ལྟ་ཡུ་རོབ་ཀྱི་ནང་ལ་འཚམས་གཟིགས་ཀྱི་དུས་ཡུན་ཉི་མ་ཁ་ཤས་ཅིག་གནང་ཡིན་ས་རེད། མཛད་འཕྲིན་ཡང་དེ་ནང་བཞིན་ཁ་ཤས་ཅིག་བསྐྱངས་ཡིན་ས་རེད། གཞན་པ་ག་རེ་ག་རེ་བསྐྱངས་ཡོད་ན། རེད། ད་སྐུ་ངོ་གི་ཅེཀ་རི་པབ་ལིག་གི་མཛད་འཆར་དེ་བདུན་ཕྲག་གཅིག་ལྟ་བུ་ཅིག་ཡིན། ཉི་མ་དང་པོ་དེ་ལ་ཚེས་28་རེས་གཟའ་ཉི་མ་འཁེལ་གྱི་འདུག་འདི་ཉིན་མོ་དེ་ལ་ང་ཚོ་ད་གིན་གོང་དུ་ཞུས་པ་ནང་བཞིན་ཚོགས་འདུ་ཅིག་ཚོགས་པ་ཡིན། འདིའི་གཞུག་ལ་ཡང་ད་ལྟ་ཅེཀ་རི་པབ་ལིག་གི་གནད་ཡོད་མི་སྣ་མཇལ་འཕྲད་བྱས། ད་ག་ནང་བཞིན་གྱི་ད་ལྟ་སྨོན་ལམ་ཌིག་ཤ་ན་རི་གི་དབུ་འབྱེད་མཛད་སྒོ་འདྲ་བོ་ཅིག་ཚོགས་སོང་། འདིའི་ནང་ལ་ད་རིག་གཞུང་གི་བློན་ཆེན་མར་ཊིན་བག་ས་ཕེབས་སོང་། འདིའི་སྐབས་སུ་སྐུ་ངོ་སྲིད་སྐྱོང་མཆོག་ནས་ད་གསུང་བཤད་ཅིག་གནང་ཡག་གི་གོ་སྐབས་བྱུང་སོང་། གསུང་བཤད་འདིའི་ནང་ལ་སྐུ་ངོ་གིས་ད་བར་དུ་ད་ལོ་རྒྱུས་ནང་ལ་གཟིགས་པ་ཡིན་ན་བོད་འདི་རྒྱ་ནག་གི་ཆ་ཤས་མིན་པ་འདི་གསལ་པོ་གསལ་རྐྱང་རེད་གསུངས་སོང་། ད་ག་ནང་བཞིན་གྱི་ད་ལྟའི་ཆ་ལ་བོད་ནང་གི་གནས་སྟངས་འདི་ད་ཛ་དྲག་པོ་དང་ཨ་ནི། བོད་དང་རྒྱ་ནག་གི་དཀའ་རྙོག་འདི་སེལ་ཐབས་བྱེད་ཡ་ཆེད་དུ་ད་རྒྱལ་ཁབ་ཁག་མང་པོ་གིས་ཕྱག་རོགས་གནང་དགོས་ཀྱི་འདུག་ལབ་ནས་ཞུས་སོང་། འདི་ལ་ཡ་ད་ལྗགས་ལན་དང་སྦྲགས་ནས་ཨ་ནི་རིག་གཞུང་བློན་ཆེན་ཅེཀ་རིག་གཞུང་བློན་ཆེན་གྱིས་ཏན་ཏན་བོད་ཀྱི་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་བྱེད་ཡ་ཐོག་ལ་ཡ་ད་ཁོ་རང་ཚོ་གིས་འབད་བརྩོན་གང་ཐུབ་ཐུབ་ཅིག་ཞུ་གི་ཡིན། ཕྱག་རོགས་གང་ཐུབ་ཐུབ་ཅིག་གནང་གི་ཡིན་གསུངས་སོང་། འདིའི་གཞུག་ལ་ཡ་ད་ད་ལྟ་ཅེཀ་གི་སེ་ནེཊ་དང་ཨ་ནི་Chamber of Deputies་མཉམ་དུ་མཇལ་འཕྲད་དང་མཛད་འཆར་ཁག་མང་པོ་ཅིག་བྱུང་སོང་། དེའི་གཞུག་ལ་ད་ང་ཚོ་རྩ་བའི་གི་ཅེཀ་དང་ད་སྐྱབས་མགོན་རིན་པོ་ཆེ་གི་འབྲེལ་བ་དེ་ཅིག་ག་ལ་གང་འཚམ་རྙིང་པ་འདྲ་བོ་ཅིག་རེད། ད་ཕྱི་ལོ་1990་ལ་ཡ་སྐྱབས་མགོན་རིན་པོ་ཆེ་ཐོག་མར་ཆིབས་བསྒྱུར་གནང་རེད་པ། ཝ་སི་ལབ་ཧ་ཝལ་དེའི་སྐབས་ཀྱི་སྲིད་འཛིན་ཝ་སི་ལབ་ཧ་ཝལ་ཡང་མཉམ་དུ་མཇལ་འཕྲད་བྱུང་བ་རེད། ཁོ་རང་གིས་ད་དྲན་ཐོ་ལ་ཡ་ཝ་སི་ལབ་ཧ་ཝལ་ལའི་བྷི་རི་རི་ལབ་ནས་ཅིག་བཙུགས་ཤག་དེ་ལ་ཡ་ཅིག་ཕེབས་ཡག་གི་གོ་སྐབས་བྱུང་སོང་། ད་ག་ནང་བཞིན་གྱི་Charles University ཅེཀ་རི་པབ་ལིག་གི་ད་ཡུ་ནི་ཝར་སི་ཊི་གལ་ཆེ་ཤོས་ཅིག་རེད། དེ་ལ་ཡ་བཅར་ཡག་གི་གོ་སྐབས་བྱུང་སོང་། ད་ག་ནང་བཞིན་གྱི་ད་ལྟ་Forum་2000་ལ་ཨ་ནི་མཉམ་ཞུགས་གནང་ནས་ཨ་ནི་དེ་ལ་ཡ་ཅིག་གསུང་བཤད་གནང་ཡག་གི་གོ་སྐབས་བྱུང་སོང་ཞུ་ཡ་ཡིན། ལགས་སོ། དེ་ནས་འཕྲིན་ལས་ཆོས་སྐྱིད་ལགས་ད་ཐེངས་ཅེཀ་སྤྱི་མཐུན་རྒྱལ་ཁབ་ནང་ཕེབས། ད་གཞུང་འབྲེལ་གྱི་མི་སྣ་ཡིན་ན་འདྲ་ཕྱོགས་ཡོངས་ཀྱི་ཁོར་ཡུག་དང་ཨ་ནི་མི་སྣ་དེ་ཚོ་མཇལ་འཕྲད་བྱས་ནས་ཉམས་མྱོང་གཞི་ལ་བཞག་ན་ཅེཀ་སྤྱི་མཐུན་རྒྱལ་ཁབ་དེ་ཡུ་རོབ་ཀྱི་རྒྱལ་ཁབ་གཞན་པ་དང་མ་འདྲ་བ་དམིགས་བསལ་གྱི་བོད་དོན་གྱི་སྒང་ལ་རྒྱབ་སྐྱོར་ཡོད་པ་ད་བཤད་སྟངས་ཡིན་ན་ཨ་འདྲ་འདྲ་བོ་ཅིག་འདུག་ཨ། ཁྱོད་ཀྱིས་ག་འདྲ་མཐོང་སོང་། ག་རེ་བྱས་ནས་དེ་འདྲ་ཆགས་ཡིན་ན། ལགས་རེད། ད་སྤྱི་ཡོངས་ནས་གཟིགས་པ་ཡིན་ན་ཅེཀ་གི་རྒྱལ་ཁབ་དེ་ཏན་ཏན་བོད་དོན་སྒང་ལ་ཤུགས་ཆེན་པོ་རྒྱབ་སྐྱོར་ཤུགས་ཆེན་པོ་འདུག་དཔེ་ཆ་བཞག་ན་ད་ལྟ་སྐུ་ངོ་སྲིད་སྐྱོང་ཅེཀ་ རི་པབ་ལིག་ལ་མ་ཕེབས་གོང་ལ་ཡང་ང་རང་ད་ཅིག་ལྟ་རྟོག་ཆེད་དུ་ཕར་ཅིག་བཅར་བ་ཡིན། སྤྱི་ཟླ་8པའི་ཚེས་ཤར་འདྲ་བོ་ཅིག་ལ་བཅར་བ་ཡིན། དེའི་སྐབས་སུ་ཡིན་ནའི་ཁོ་རང་ཚོ་གི་ཅིག་ཕེབས་བསུ་ཞུ་སྟངས་ཀྱི་རྣམ་པ་ཡིན་ནའི་རེད། རྒྱབ་སྐྱོར་སྟོན་སྟངས་ཀྱི་རྣམ་པ་ཡིན་ནའི་རེད། དེ་ཚོ་ཚང་མ་ཧ་ཅང་གི་ཡག་པོ་དང་ཡང་དག་པ་ཅིག་གནང་སོང་། ད་ག་ནང་བཞིན་གྱི་སྐུ་ངོ་སྲིད་སྐྱོང་ཕ་གིར་ཕེབས་དུས་སྒང་ལ་ཡིན་པ་ཡིན་ནའི་ཅིག་འབྲེལ་བ་གནང་སྟངས་ཡིན་པ་ཡིན་ནའི་འདྲ། བཀའ་མོལ་གནང་སྟངས་ཡིན་པ་ཡིན་ནའི་འདྲ། ཅིག་རྒྱབ་སྐྱོར་གྱི་ངོ་བོ་སྟོན་སྟངས་ཡིན་པ་ཡིན་ནའི་འདྲ། འདི་ཧ་ཅང་གི་ཡག་པོ་འདུག་དཔེ་ཆ་བཞག་པ་ཡིན་ན་གསུམ་བཅུ་དུས་དྲན་ལ་ཡང་རྩ་བའི་གི་རྒྱལ་དར་དེ་ཁག་མང་པོ་ཅིག་ལ་འགྲེམས་སྤེལ་བྱེད་ཀྱི་ཡོད་རེད། ཅེཀ་རི་པབ་ལིག་ལ་ཡིན་པ་ཡིན་ན་ས་གནས་ས་ཆ་800ལྷག་ཙམ་ཁྱོན་བསྡོམས་ནས་1000འདྲ་བོ་མ་ཟིན་ཙམ་འདྲ་བོ་ཅིག་ལ་ཁོ་རང་ཚོ་གི་བོད་ཀྱི་རྒྱལ་དར་འགྲེམས་སྤེལ་བྱེད་ཀྱི་འདུག་འདི་ང་ཚོ་གི་ད་ཅིག་ལྟ་ཡོང་དུས་སྒང་ལ་ཡང་ཏན་ཏན་སྐྱབས་མགོན་རིན་པོ་ཆེ་དང་ཝཱ་སི་ལབ་ཧ་ཝལ་གྱི་འབྲེལ་བ་འདི་ཁོ་རང་ཚོ་མུ་མཐུད་ནས་དྲན་པ་བཞག་གི་འདུག་ལ། ཨ་ནི་འདི་གི་བཀའ་དྲིན་རང་རེད་བསམ་གྱི་འདུག་ཨ་ནི་དམིགས་བསལ་གྱི་ད་ལྟ་ངེད་ཀྱིས་པིགས་ཅིག་ཞུས་པ་ཡིན་ན་ཝཱ་སི་ལབ་ཧ་ཝལ་གྱི་སྒེར་དྲུང་ས་ཤ་ཁོ་རང་མཉམ་དུ་ཐུག་ཡག་གི་གོ་སྐབས་བྱུང་སོང་། ཁོ་རང་ལ་ད་ང་ཚོས་ཀྱི་བཀའ་མོལ་གནང་དུས་སྒང་ལ་ཨ་ནི་སྐུ་ངོ་སྲིད་སྐྱོང་མཆོག་ནས་བཀའ་འདྲི་གནང་སོང་། ཁྱེད་རང་ད་སྐྱབས་མགོན་རིན་པོ་ཆེ་དང་ཅིག་ཝཱ་སི་ལབ་ཧ་ཝལ་གྱི་འབྲེལ་བ་འདི་ག་འདྲའི་འདྲ་པོ་ཅིག་མཐོང་གི་འདུག་པས་ལབ་ནས་བཀའ་འདྲི་གནང་སོང་། དེ་ལ་ཁོ་རང་གི་ལན་འདི་ད་ཁོ་རང་དགུང་ལོ་ཆུང་ཆུང་སྐབས་དུ་ད་སྒེར་དྲུང་ཞུ་ཡག་གི་སྒེར་དྲུང་བྱས་ནས་ད་ཞབས་ཕྱི་ཞུ་ཡག་གི་གོ་སྐབས་བྱུང་འདུག་དེའི་སྐབས་སུ་ད་ཐོག་མ་དེ་ལ་ཡང་སྐྱབས་མགོན་རིན་པོ་ཆེ་དགའ་ལྡན་ཕོ་བྲང་ངོས་ནས་ད་ཕྱག་ཡིག་ཅིག་འབྱོར་ཡིན་ས་རེད། དེའི་སྐབས་སུ་གི་གནས་སྟངས་འདི་ད་ཁོ་རང་ཚོ་མུ་མཐུད་ནས་འཐབ་རྩོད་དེ་ལ་ཡང་ཤུགས་རྒྱག་བསྡད་དུས་སྒང་ཡོད་དུས་སྒང་ལ་ད་ཁོ་རང་ཚོ་སྔོན་མ་ད་དམར་ཤོག་པ་ལ་རེད་བ། དེའི་སྐབས་སུ་ད་ཁོ་རང་ཚོ་དཔེ་ད་རེ་བ་མི་འདུག་བསམ་པའི་གི་དུས་ཚོད་ཅིག་ལ་ཡང་ཐང་ཆད་ནས་ད་རེ་བ་མི་འདུག་བསམ་པའི་དུས་ཚོད་འདི་ལ་ཡང་ནི་སྐྱབས་མགོན་རིན་པོ་ཆེ་གི་ཕྱག་ཡིག་འབྱོར་སོང་གསུང་གི་འདུག་ར། ཨ་ནི་དེའི་སྐབས་སུ་ད་བསྐྱར་དུ་ཅིག་དབུགས་གསར་པ་རྙེད་པ་འདུག་ཁོ་རང་གི་གསུང་ཡ་ལ་there was a fresh breath གསུང་གི་འདུག་ཨིན་སྐད་ནང་ལ་ཡང་། འདི་འདྲའི་འདྲ་བོ་ཚོར་བ་བྱུང་སོང་། ཨ་ནི་ཕྱག་ཡིག་འདི་འབྱོར་བ་དང་ཨ་ནི་ཁོ་རང་ཚོ་གིས་ད་མུ་མཐུད་ནས་འབད་བརྩོན་བྱེད་དགོས་ཀྱི་འདུག་ལབ་ནས་བསམ་བློ་གསར་བ་ཅིག་རྙེད་སོང་གསུང་གི་འདུག་ད་འདིའི་རྐྱེན་པས་ཀྱི་ཏན་ཏན་ཝཱ་སི་ལབ་ཧ་ཝལ་ཁོ་རང་ཡིན་པའི་ནས་སྐྱབས་མགོན་རིན་པོ་ཆེ་ལ་ཡང་བརྩི་བཀུར་དང་ཨ་ནི་སྐྱབས་མགོན་རིན་པོ་ཆེ་མཉམ་དུ་འབྲེལ་བ་མུ་མཐུད་ནས་ཡག་པོ་བཞག་ཡག་གི་རྒྱུ་མཚན་དེ་ད་ག་རང་རེད་བསམ་གྱི་འདུག་ཨ་ནི་ཁོ་རང་ཡིན་ནས་ད་རྒྱལ་ཁབ་ཀྱི་རང་བཙན་ཐོབ་ནས་ཐེངས་དང་པོ་ད་སྲིད་འཛིན་ཆགས་རེད་པ། སྲིད་འཛིན་ཆགས་དུས་སྒང་ལ་ཡང་སྐུ་མགྲོན་གདན་འདྲེན་ཞུ་ཡ་དེ་དང་ཤོས་སྐྱབས་མགོན་རིན་པོ་ཆེ་གདན་འདྲེན་ཞུས་རེད་པ། འདི་ད་རྒྱུ་མཚན་ཆ་ཚང་འདི་ད་ང་རང་ཚོ་ལ་ད་བོད་དོན་གྱི་རྒྱབ་སྐྱོར་རག་ཡ་གི་རྒྱུ་མཚན་དེ་ད་ག་རང་རེད་བསམ་གྱི་འདུག་སྐྱབས་མགོན་རིན་པོ་ཆེ་དང་ད་ཝཱ་སི་ལབ་ཧ་ཝལ་གྱི་འབྲེལ་བ་འདི་རྐྱེན་པས། ལགས་སོ། དེ་ནས་འཕྲིན་ལས་ཆོས་སྐྱིད་ལགས། ད་ད་ལྟ་ཁྱོད་རང་ཕ་གིའི་ཡུ་རོབ་ནང་གི་སུད་སི་གི་ད་ནང་བཞུགས་ད་དེའི་སྐབས་ལ་དམིགས་བསལ་གྱི་མཉམ་འབྲེལ་རྒྱལ་ཚོགས་དང་ཁ་ཐུག་ད་ཅིག་ལས་ཀ་དང་ཞུ་གཏུག་དང་དེ་འདྲའི་སྒང་ནས་འབྲེལ་བ་ཆགས་བསྡད་པ་རེད། ཁྱོད་རང་གི་ཕྱག་ལས་ད་ཟླ་བ་2གང་རུང་གནང་བ་ཡིན་ན་དེའི་ནང་གི་ཉམས་མྱོང་ལ་གཞི་ལ་བཞག་ན་མཉམ་འབྲེལ་རྒྱལ་ཚོགས་ནང་ལ་བོད་དོན་གྱི་ཐད་ཞུ་གཏུག་དང་དེ་འདྲའི་གི་ཐད་ལ་དཀའ་ངལ་ཆེ་ཤོས་དེ་ག་རེ་རེད་འདུག་ཨ་ནི་ཁྱོད་རང་གི་སློབ་སྦྱོང་གི་ད་རྒྱབ་ལྗོངས་དེ་ཧ་ཝར་ཌི་ནས་ད་ལྟ་ཁྲིམས་ཀྱི་སྒང་ལ་གཙུག་ལག་རབ་འབྱམས་པ་གི་སློབ་གཉེར་གནང་ཡོད་རེད། དེ་ཚོ་གི་ཅིག་ཁྲིམས་ཐོག་ནས་དེ་འདྲའི་ཕན་ཐོགས་ཡ་དང་དེ་འདྲའི་འདུག་གས། ལགས་རེད། ད་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་བཏང་གི་འགྲོ་ཡ་དེ་ད་འགྲོ་སྟངས་འགྲོ་ལུགས་དེ་གཟིགས་པ་ཡིན་ན། འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ནང་ལ་ཡང་ཅིག་ཁྲིམས་འཆར་ཡིན་ནའི་རེད། ཅིག་བསམ་ཚུལ་ཡིན་ནའི་རེད། ག་རེ་ཡིན་ནའི་བསྡུ་རུབ་བྱེད་ཡ་དང་གཏན་འབེབས་བྱེད་ཡ་དེ་ལ་ཡང་ཁོ་རང་ཚོ་གི་གུ་རུབ་ལྔ་ལ་ཡང་ཌི་ཝའིཌ་བྱེད་ཀྱི་འདུག་གུ་རུབ་ལྔ་ལ་ཡང་ཨ་ནི་ཁོ་རང་ཚོ་གི་འཐུས་མི་ཡ་བཞག་ཡ་ཡིན་ནའི་འདྲ། ཨ་ནི་འོས་ཤོག་བླུག་ཡ་ཡིན་ནའི་འདྲ། འདི་ཆ་ཚང་ཅིག་གུ་རུབ་ལྔ་ལ་ཡོད་དུས་སྒང་ལ་ཡང་རྒྱ་ནག་ངོས་ནས་ཤུགས་ཆེ་ཤོས་ད་དཔེ་ཆ་བཞག་ན་ལ་ཊིན་ཨ་མེ་རི་ཀ་དང་ཨ་ཧྥི་རི་ཀ་དང་འདི་བ་ལ་ཡང་དངུལ་དཔལ་འབྱོར་ཐོག་ནས་ཤུགས་ཆེན་པོ་ཅིག་ཁོ་རང་ཚོ་གི་འཐབ་རྩོད་བྱེད་ཡ་རྒྱུ་མཚན་གཅིག་འདི་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡང་ཁོ་རང་ཚོ་གི་ཅིག་འདོད་པ་ཡོད་པ་དང་ཁོ་རང་ཚོ་ཞུས་པ་ཡིན་ན་ད་རྒྱ་ནག་གི་འདོད་པ་ཡོད་པ་གི་ཁྲིམས་འཆར་ཡིན་ནའི་རེད། ཅིག་འོས་ཤོག་ལ་འོས་ཤོག་བླུག་ཡ་ཡིན་ནའི་རེད། དེ་ཚོ་ཆ་ཚང་ཅིག་ཁོ་རང་ཚོ་འདོད་པ་ཡོད་པ་གཞི་བཟུང་བྱེད་ཐུབ་ཡ་གི་འབད་བརྩོན་བྱེད་ཡ་ཆེད་དུ་ཨ་ནི་ད་ཨ་ཧྥི་རི་ཀ་ཡིན་ནའི་རེད། དེ་ཚོ་ཆ་ཚང་ཅིག་ཝོ་ཊི་བེང་བཟོས་བཞག་ཡོད་རེད་པ། དེ་ཡིན་དུས་སྒང་ལ་ཡང་ཏན་ཏན་ད་ལྟའི་ཆ་ལ་བོད་དོན་སྒང་ལ་ཡང་ཅིག་ཁྲིམས་འཆར་གཏན་འབེབས་བྱེད་ཡ་ད་དེ་འདྲས་ལ་ཡང་ཏིས་ཅིག་དོ་ཕོག་ཡོད་རེད་བསམ་གྱི་འདུག་ཡིན་ནའི་ལས་ད་ཅིག་རང་དབང་ལྡན་པའི་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྱད་ལས་པ་ཁག་མང་པོ་ཅིག་ཡོད་རེད་བ། ཁོང་ཚོའི་ངོས་ནས་ད་ཏན་ཏན་ང་ཚོ་གི་ཤུགས་རྒྱག་གི་གོ་སྐབས་ཡོད་རེད་ལ། ཨ་ནི་ད་ལྟ་ཡིན་པའི་ནས་ལས་ཉེ་ཆར་ད་ལྟ་ཤིན་ཅང་སྒང་ལ་རི་པོར་ཅིག་སླེབས་པ་རེད། ཨ་ནི་ད་ག་ནང་བཞིན་གྱི་འདིའི་སྔོན་ལ་ཡང་མཉམ་འབྲེལ་རྒྱལ་ཚོགས་ཁྱད་ལས་པ་ཁག་མང་པོ་ཅིག་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་འདི་ཛ་དྲག་ཡིན་པ་དང་། ཨ་ནི་འདིའི་སྒང་ལ་ཡང་ཏན་ཏན་ཉམས་ཞིབ་བྱེད་མཁན་ཅིག་དགོས་ཀྱི་ཡོད་པ་འདི་ཁོ་རང་ཚོ་གིས་གསལ་པོ་ཅིག་གསུངས་ཡོད་རེད། འདི་ཚོ་ཆ་ཚང་ཅིག་ད་ང་ཚོས་ཀྱི་ཡག་པོ་བྱས་ནས་ཅིག་འབད་བརྩོན་ཞུས་པ་ཡིན་ན། འདི་ཆ་ཚང་ཅིག་ད་ཨིན་ཊར་ནེ་ཤ་ནལ་ལོ་ཞུ་དགོས་རེད་བ། ད་རྒྱལ་སྤྱི་གི་ཁྲིམས་ཀྱི་ཡིག་ཆ་གནད་འགག་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་འདི་ཚོ་ལ་ང་ཚོ་ཤུགས་རྒྱག་ནས་མུ་མཐུད་ནས་ཤུགས་རྒྱག་ཡ་གི་ཐབས་ལམ་ཡོད་རེད་བསམ་གྱི་འདུག། ལགས་སོ། འཕྲིན་ལས་ཆོས་སྐྱིད་ལགས། དེ་རིང་ང་གཉིས་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ཁྱོད་རང་ང་ཚོའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ནང་ཕེབས་པར་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ། ལགས་སོ། ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་ཚོས་མུ་མཐུད་ནས་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་བརྗོད་གཞི་གཉིས་པ་ལ་གསན་གཟིགས་གནང་རོགས། Teleprompter། མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱིས་ཡུ་གུར་མི་རིགས་ཀྱི་གནས་བབ་ཀྱི་ཐད་ལ་དུས་འགྱངས་ཐེངས་མ་10པའི་སྙན་ཐོ་ཞིག་བཏོན་ཡོད་པ་དེའི་ནང་ལ། རྒྱ་ནག་གཞུང་གིས་ཤིན་ཅང་དུ་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་ཚབས་ཆེན་གཏོང་བཞིན་པ་དེ་ནི་འགྲོ་བ་མི་ལ་གནོད་འཚེ་ལྟ་བུའི་ནག་ཉེས་གསོག་བཞིན་པ་འདྲ་ཞེས་ཐེར་འདོན་བྱས་ཡོད་པ་དེའི་སྐོར་ནས་བགྲོ་གླེང་ཞུ་གི་ཡིན། སྙན་ཐོ་དེའི་ཤུགས་རྐྱེན་དང་དོན་སྙིང་ལ་སོགས་པའི་ཐད་ལ་ད་ལྟ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཡུ་རོབ་ཀྱི་འགན་འཛིན་བཀྲས་མཐོང་དབང་པོ་ལགས་གདན་འདྲེན་ཞུས་ཏེ་བགྲོ་གླེང་ཞུ་གི་ཡིན། དབང་པོ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཐོག་མ་དེ་ལ་ད་ལྟ་ད་སྙན་ཐོ་དེ་རྒྱལ་སྤྱིའི་ནང་ལ་གླེང་སློང་ཤུགས་ཆེན་པོ་བྱེད་ཀྱི་འདུག་ད་ཧ་ལས་པ་གི་དཀོན་པོ་ཅིག་རེད་གསུང་གི། ཨ་ནི་སྙན་ཐོ་དེའི་ནང་དོན་གཙོ་བོ་དེ་ལྟ་རྒྱུ་བྱུང་ཡོད་ན་དབང་པོ་ལགས། ལགས། ད་ལྟ་སྙན་ཐོ་དེ་ད་རྒྱབ་ནས་ཅིག་གཟིགས་པ་ཡིན་ན། དེའི་ནང་ལོགས་ལ་རྒྱབ་ནས་གཟིགས་པ་ཡིན་ན་མཐའ་མ་དེ་མཇུག་སྡོམ་རུ་དེ་ག་པར་བབས་ཡོད་རེད་ཞུས་ན། ཨ་ནི་རྒྱ་ནག་གཞུང་ལ་ད་ལྟ་ཡུ་གུར་གྱི་གནས་སྟངས་དེ་ཐོག་ལ་ད་གང་ཅི་ཕྱག་ལས་གནང་སྟངས་དེ་དཔེ་འགྱུར་བ་ཆེན་པོ་ཞིག་བཏང་འདུག་ཞེས། ད་གང་ཅི་འགན་དེ་ཆ་ཚང་ཅིག་རྒྱ་ནག་ལ་ཕབ་གནང་ཡོད། ད་གནས་ཚུལ་དེ་ག་འདྲ་བྱུང་བ་རེད་ཞུས་པ་ཡིན་ན་2017ནས་བཟུང་ཕ་གིའི་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ད་ལྟ་དེ་ཁྱེད་རང་གསུང་ཡ་དེ་རེད། ད་ལྟ་Human Rights ད་ལྟ་High Commissioner ཟེར་བ་ད་ཕ་གིའི་འགྲོ་བ་མིའི་ཐོབ་ཐང་ཐོག་ལ་དམིགས་བསལ་བསྐོས་གནང་པའི་ཨ་ནི་ད་ལྟ་Madam Bachelet ཟེར་མཁན་དེ་ལ་ད་གང་ཅི་གནས་ཚུལ་མང་པོ་བྱུང་ནས་ཨ་ནི་ཕ་གིའི་ཡུ་གུར་གྱི་ས་ཆའི་ནང་ལོགས་ལ་ཨ་ནི་ཁྲིམས་མེད་ལུགས་མེད་ཨ་ནི་རྒྱ་ནག་གི་ཧ་ལས་པའི་ཨ་ནི་གདུག་རྩུབ་ཀྱི་ལས་ཀ་བྱེད་འདུག་ལྷག་པར་དུ་མི་དེ་འདྲ་མང་པོ་ཅིག་ཨ་ནི་ཅིག་བཙོན་ཁང་སོགས་འདྲ་ནང་ཡར་བཅུག་ཕ་གིའི་ལས་མེད་ག་ས་ག་ས་སྦྱོང་བརྡར་སོགས་དེ་འདྲ་ཡིན་ཞེས་ལས་ཀ་བྱས་མ་གཏོགས་ཕ་གིའི་མི་དེ་ཚོ་ལ་རྦད་དེ་རང་དབང་མེད་པར་བཙོན་ཁང་སོགས་ཀྱི་ནང་ཡར་བཅུག་དེ་གནས་ཚུལ་མང་མང་འགྲོ་དང་2018ལ་ད་གང་ཅི་སྙན་ཐོ་དེ་གྲ་སྒྲིག་བྱས་འགོ་བཙུགས་ནས་ད་ད་རེས་ཁ་སང་གཞི་ནས་ད་གང་ཅི་བཏོན་ཐུབ་རེད། དེ་འདྲ་ཡིན་འདུག་ག་ཁོ་སྙན་ཐོ་འདོན་ཡ་དེ་དཀའ་ངལ་འཕྲད་ཡོད་རེད། ད་ལྟ་དོད་པའི་སྐབས་དེ་ད་མི་ཚང་མས་སྒུག་བསྡད་ཡོད་དུས་ད་གང་ཅི་དེ་ན་ག་རེ་རེ་བཀོད་ནས་ཟེར་འདུག་ག་ལ། ད་མི་ཀློག་མཁན་ང་གཅིག་ལ་ད་དེའི་ནང་ལོགས་དངོས་གནས་རྒྱ་ནག་གི་གདུག་རྩུབ་བྱས་པའི་སྐད་ཆ་དེ་ཚོ་ད་གང་ཅི་གནས་ཚུལ་ཚོ་མཚམས་ཕ་གི་ན་གསལ་པོ་ཅིག་འཁོད་ཤག་ཟེར་མི་ཚ་པ་མང་ཆེ་ད་གང་ཅི་འདོད་པ་ཁེངས་ཡོད་རེད། ལགས་སོ། དེ་འདྲས་ད་ག་རེ་འཁོད་ཡོད་མ་རེད་ཞུས་པ་ན། ལྷག་པར་དུ་ཡུ་གུར་མི་རིགས་རང་ནས་ག་རེ་བཤད་ཡོད་རེད་ཟེར་ན། མི་རིགས་རྩ་བརླག་བཏང་ཡག་གི་གནས་ཚུལ་འབྱོར་བ། ཁྲིམས་འགལ་གྱི་གནས་སྟངས་དེ་འདི་ཕ་གིའི་ཚིག་རང་བཀོད་མི་འདུག་ཟེར་མཁན་བཟོ་འདྲ་བྱུང་ཡོད་རེད། དེ་འདྲ་ཡིན་པས་ན་ག་རེ་འཁོད་ཡོད་རེད་ཞུས་ན་འདི་གནད་འགག་ཆེན་པོ་ཆགས་འདུག་ཨ་ནི་ག་ས་ནག་ཉེས་ད་ལྟ་འགྲོ་བ་མི་རིགས་ལ་ཨ་ནི་ཁ་ཤས་སྐྱོན་བཏགས་པའི་ནག་ཉེས་ཤིག་གི་ཨ་ནི་ཕ་གིའི་ནག་ཉེས་དེ་ཨ་ནི་མེད་འགྲོ་ཟེར་ཡག་གི་ཨ་ནི་དྲི་བ་དེ་བསླངས་ཡོད། དེ་འདྲ་ཟེར་དུས་ག་ད་རེས་དེ་སྐད་ཆ་ག་རེ་ཞུ་རེད། གནས་ཚུལ་ཚང་མ་མཁྱེན་པའི་ཐོག་ནས་ཕ་གིའི་རྒྱ་ནག་གཞུང་ལ་འགན་ཅིག་གནང་བ་དང་ནག་ཉེས་དེ་གསལ་པོ་བཟོས་པ་དེ་ཞེ་དྲག་དམིགས་བསལ་རེད་བསམ་གྱི་འདུག་ཨང་། ལགས་སོ། ད་ལྟ་སྒང་ནས་དབང་པོ་ལགས་ཀྱིས་ངོ་སྤྲོད་གནང་བ་ནང་བཞིན། སྙན་ཐོ་དེ་ཧ་ལས་པ་གི་ད་གལ་ཆེན་པོ་དང་མི་མང་པོ་ཅིག་རེ་སྒུག་བྱས་ཡོད་རེད། ད་སྙན་ཐོ་དེ་ཐོན་རེད་དེ་ཡ་དེའི་ནང་ལ་ད་ལྟ་ཨ་མི་རི་ཀ་གཙོ་བྱས་པའི་ནུབ་ཕྱོགས་རྒྱལ་ཁབ་ཁག་གི་འགྲོ་བ་མིའི་ཐོབ་ཐང་དང་དེ་ཚོ་གི་སྒང་ལ་སྙན་ཐོ་བཏོན་ཡ་གི་སྐབས་སུ་ད་རྒྱ་ནག་གི་ནང་ལ་རྒྱ་ནག་གཞུང་གིས་ད་ལྟ་ཡུ་གུར་མི་རིགས་ཀྱི་སྒང་ལ་འཛིན་བཞིན་པ་གི་སྲིད་ཇུས་དེ་མི་རིགས་རྩ་མེད་ཀྱི་སྲིད་ཇུས་རེད་ལབ་ནས་སྙན་ཐོ་དེ་ཚོ་གི་ནང་ལ་ཧ་ལས་པ་གི་གསལ་བོ་བཏོན་ཡོད་རེད། ཡིན་ན་ད་ལྟ་མཉམ་འབྲེལ་རྒྱལ་ཚོགས་དེ་གསལ་བོ་བཏོན་མི་འདུག་དེའི་སྒང་ལ་ད་ལྟ་འགྲོ་བ་མི་ལ་གནོད་འཚེ་ཐེབས། གནོད་འཚེ་བཏང་བཞིན་པ་འདྲ་བོ་འདུག་ལབ་ཡ་ད་དེ་མི་མང་པོ་ཅིག་ལ་སྤྲོ་བ་ཅིག་ལྷག་བསྡད་པ་རེད། ད་སྙན་ཐོ་དེ་གལ་ཆེན་པོ་བརྩི་བ་གང་ཞིག་ལ་སྐྱོན་བརྗོད་བྱེད་མཁན་མང་པོ་ཅིག་བྱུང་གི་འདུག་སྐྱོན་བརྗོད་དེ་ཚོ་གཙོ་བོ་ག་རེ་སྒང་ལ་ཡོང་དགོས་པ་རེད་ད། ད་ལྟ་གཙོ་བོ་ད་ལྟ་ཁྱེད་རང་གསུང་ཡག་ཁོ་རེ་རེད། གནད་དོན་ད་གའི་སྒང་ལ་ཡོང་གི་ཡོད་རེད། ཕ་གི་ཁྱེད་རང་ཕ་གི་གནོད་སྐྱོན་ཅིག་བཏང་ཤག་འགྲོ་བ་མི་རིགས་ཀྱི་ཨ་ནི་ག་ཞུ་རེད། གི་ག་ཞུ་རེད། འགྲོ་བ་མི་རིགས་ཀྱི་ཨ་ནི་རྩ་བརླག་བཏང་ཡག་ཟེར་ནས་སྐྱོན་བཏང་ཡག་གི་ནག་ཉེས་དེ་འདུག་མ་གཏོགས་མི་རིགས་རྩ་བརླག་བཏང་ཡག་གི་ཨ་ནི་ནག་ཉེས་དེ་ཕ་གིར་ཡོད་པ་ཅིག་གསལ་པོ་བརྒྱབ་མི་འདུག་ཅེས་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ག་ལ་འདི་ལ་ད་གང་བྱས་འདོད་པ་མ་ཁེངས་པ་སོགས་དེ་འདྲ་ཏན་ཏན་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ནའི་གསལ་པོ་ཞུ་ཡ་ཅིག་ལ་ཨ་ནི་རྒྱ་མི་ཡིས་ད་ལྟ་བར་དུ་ཕ་གིར་རྒྱ་ནག་གཞུང་གིས་ད་ལྟ་བར་དུ་ཕ་གིར་ཡུ་གུར་གྱི་ས་ཆའི་སྒང་ལ་དེ་འདྲའི་ཨ་ནི་གང་བྱས་གདུག་རྩུབ་བྱས་པ་ད་དུ་རེ་རེ་གཉིས་གཉིས་ཀྱིས་མར་བཀོད་པ་ད་ཕ་གིར་དེ་འདྲ་རེད། ད་གང་བྱས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཨ་ནི་ལས་ཁུངས་ཁག་ཅིག་དེ་ད་ཡིག་ཐོག་ལ་མར་ཕབ་སྙན་ཐོ་བཟོས་པ་དེ་ཆབ་སྲིད་ཀྱི་ནུས་པ་ཆེན་པོ་ཅིག་ཡོད་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ཆབ་སྲིད་ནུས་པ་དེ་ད་ང་ཚོ་བཀའ་མོལ་ཡོང་གི་རེད། དེ་ནུས་པ་དེ་ཆེན་པོ་ཡོང་སྲིད་པ་ཅིག་རེད་ཞུ་ཡ་ཡིན་ལགས། ལགས་སོ། དབང་པོ་ལགས། ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ལྟ་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ངོས་ནས་དེ་སྔོན་འདི་འདྲའི་གི་སྙན་ཐོ་བཏོན་མྱོང་ཡོད་རེད་པས། རྒྱ་ནག་གི་འོག་ན་དཀའ་ངལ་མྱོང་བཞིན་པ་གི་ད་བོད་ཤིན་ཅང་ཡུ་གུར་མི་རིགས་དེ་ཚོ་སྒང་ལ། ད་ལྟ་ཐེངས་དང་པོ་ཆགས་ཀྱི་ཡོད་པ་འདྲ། ཐེངས་དང་པོ་ཆགས་ཀྱི་ཡོད་པ་འདྲ། དེ་འདྲ་ཡིན་དུས་ད་རྩ་བའི་མི་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ཡིག་ཆ་མང་པོ་ཅིག་བཏོན་པའི་ནི་ག་ཞུ་རེད། ཡིག་ཆ་ཁོ་རེ་མེད། ད་སྙན་ཐོ་གི་རིམ་པ་སྣ་ཚོགས་ཡོང་གི་ཡོད་རེད་པ། ད་དཔེ་བཞིན་ཁོར་ཡུག་ཐོག་ལ་ཅིག་རེད་ཟེར་སོང་ངས་ནི་ཨ་ནི་ཅིག་གི་མི་ག་ཞུ་རེད། ད་དཔེ་བཞིན་འཛམ་གླིང་ནང་ལོགས་ལ་ཨ་ནི་ང་ཚོ་ཅིག་མུ་གེ་གི་གནས་སྟངས་དེ་ག་འདྲ་སེ་གདོང་ལེན་བྱ་ག་ཟེར། ཡང་ན་ཁོར་ཡུག་གི་གནས་སྟངས་དེ་ག་འདྲ་སེ་གདོང་ལེན་བྱ་ག་དེ་ད་གང་ཅི་སྙན་ཐོ་བཟོ་འདྲ་རིམ་པས་ཐོན་གྱི་ཡོད་རེད། ད་དེ་ཚོ་གལ་ཆེན་པོ་ཞིག་ཆགས་བསྡད་ཡོད། ཅིག་ལུང་པ་གཅིག་དང་ལྷག་པར་དུ་གནས་ཚུལ་འདི་འདྲས་གཅིག་ག་ལ་ཨ་ནི་ད་གང་ཅི་ད་རེས་བཏོན་པ་དེ་རྒྱ་ནག་སྐོར་འདི་འདྲ་ཞིག་བཏོན་པ་དེ་དང་པོ་ཆགས་འདུག་དོན་དག་དེ་གལ་ཆེན་པོ་རེད་ཅེས་ཞུ་ཡ་ཡིན། རྒྱ་ནག་ཐོག་ནས་རྒྱ་ནག་གཞུང་ཐོག་ནས་འདི་བཀག་ཡ་འབད་བརྩོན་མང་པོ་བྱས་ཡོད་རེད། སྙན་ཐོ་དེ་མ་ཐོན་པ་ཅིག་ད་དཔེ་ཟླ་བ་12་ལྷག་རེད། དེ་སྲིད་དུ་ག་རྒྱ་ནག་གཞུང་གི་ངོ་རྒོལ་དེ་ལ་གཟིགས་པ་ཡིན་ན་དེ་ལ་ཅིག་ད་གང་ཅི་ལྡོག་ཕྱོགས་ལས་ཀ་འདི་ཚོ་ཚང་མ་ཅིག་མ་ཅིག་གདོང་གནང་པ་ཡིན་ན་སྙན་ཐོ་འདི་ཁོང་ཚོར་གནོད་ཀྱི་ཡོད་པ་ཅིག་དེ་གསལ་པོ་རེད་གསུངས། ད་ག་རང་ཐོག་ནས་ཁོ་གནད་འགག་བརྗོད་པ་ཅིག་ཡང་ཁོ་གསལ་པོ་ཆགས་འགྲོ་གི་འདུག་གསུངས། ལགས་སོ། དེའི་སྒང་ལ་ད་རྒྱ་ནག་གི་ཡིན་ན་ཡང་ཨ་མི་རི་ཀ་ལྟ་བུའི་ནུབ་ཕྱོགས་ཀྱི་རྒྱལ་ཁབ་དེ་ཚོ་གི་གནོན་ཤུགས་སྤྲད་བྱས་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་དེ་འདྲའི་ཅིག་སྟོན་དགོས་བྱུང་རེད་ལ་སོགས་པ་ད་མང་པོ་ཅིག་ཁྱབ་བསྒྲགས་བྱེད་ཀྱི་འདུག་ད་ལྟ་སྙན་ཐོ་འདི་འདྲའི་གལ་ཆེན་པོ་ཅིག་ཡིན་པ་ལ་འདོན་ཡ་འདི་ད་ལོ་མང་པོ་ཅིག་འགོར་རེད། འདི་ལ་མི་མང་པོ་ཅིག་རེ་ལྟོས་བྱས་ཡོད་རེད། སྙན་ཐོ་འདི་འདོན་ཡ་ལ་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་སྤྱི་ཁྱབ་ལྕམ་མེ་ཁལ་བྷ་ཆི་ལ་མོ་རང་ལས་གནས་ནས་ད་ལས་གནས་ནས་ཕྱིར་ད་ཐོན་གི་ཡོད་དུས་སྐར་མ་ཁ་ཤས་ཀྱི་སྔོན་ལ་ཕྱི་ལོགས་ལ་བཀྲམ་བཞག་འདུག་ད་འདི་ཚོ་ག་རེ་བྱས་ནས་འདི་འདྲའི་ཅིག་བྱུང་དགོས་པ་རེད། རྒྱ་ནག་གི་སྙན་ཐོ་འདི་ལ་འགག་རྐྱེན་ག་འདྲ་ག་འདྲ་བཟོས་ཡོད་ན། ལགས། ད་ངས་མི་རེ་རེ་གཉིས་ཞུ་ཡ་མེད། ཁ་སང་ང་རང་ཕ་གིའི་དཀྱིལ་ལ་ཡོད་མ་རེད་བ། བྱས་ན་དུ་བ་ཅིག་ཚགས་པར་དང་འདི་ཚོའི་ནང་གཟིགས་པ་ཡིན་ན། གནས་ཚུལ་མང་པོ་ཅིག་ད་ལྟ་མ་དམ་བྷ་ཤི་ལེ་ཁོ་རང་དང་འབྲེལ་བ་ཆགས་འདུག་བསམ་བསམ་ཞིག་དྲན་གྱི་འདུག་གང་ཡིན་ཟེར་ན་ཁོ་རང་རྒྱ་ནག་གཞུང་གིས་ཨེ་ཅིག་སྡིགས་ར་བསྐུལ་བ་དེ་ལ་ད་གང་བྱས་ཞེད་སྣང་རེ་ཅིག་སླེབས་ནས་ཨེ་ནི་ཅིག་ཁོ་གིས་རྒྱབ་མ་ཤེས་པ་བཟོ་ཆགས་བསྡད་ཤག་རྩ་བའི་སྙན་ཐོ་དེ་ལོ་མང་པོ་བཏོན་མ་ཐུབ་པ་དེ་འདྲ་རང་ད་ཨ་ཡིན། ཟླ་ཉིན་ད་ལྟ་སྤྱི་ཟླ་9་པ་ནས་བཟུང་ད་གང་བྱས་ཕ་གིར་མང་པོ་ཅིག་ཟེར་ནས་ཟིན་བྲིས་དང་དེ་ཚང་མ་བརྒྱབ་ཚར་ཡོད་རེད་ཟེར་གྱི་བཏོན་ཆོག་ཆོག་རེད། དེ་ནས་ལས་པ་རེད། དེ་ནས་ཁོ་རང་རེ་བ་རེ་བྱས་པ་ཡིན་ན་རྒྱ་ནག་ལ་ཅིག་འགྲོ་ཐུབ་ན་བསམ་མེད་འགྲོ། ཨ་ནི་ཕ་གིར་འགྲོ་བ་ལ་ད་མི་ཡིག་ཆ་དེ་ད་སྤྲོད་འདི་ཁ་སང་སྙན་ཐོ་དེ་སྔོན་ལ་བཏོན་པ་ཡིན་ན་ཕ་གིར་འགྲོ་ཐུབ་ཀྱི་ཡོད་མ་རེད། ཕ་གིར་ལམ་ཁ་འགྲོ་ཡ་དེ་འགག་འགྲོ་གི་ཡོད་རེད། ད་ག་རང་རྐྱེན་གྱིས་ཡང་དགའ་རོགས་ཤིག་འགག་སོང་ཨ། ནི་འདི་ནས་ཕ་གིར་ཕྱིན་ཚར་ནས་ཕ་གིར་འགྲོ་བའི་སྐབས་དེ་ལ་ཡག་པོ་ཅིག་བྱུང་མ་སོང་ཨ། ཁོ་རང་ཕ་གིར་རྒྱ་མི་ལ་ཅིག་དངོས་གནས་བྱས་ན་ཕ་གིར་སྐད་ཆ་གསལ་པོ་བཤད་ཡ་ད་དེ་ཚོ་བྱས་ཐུབ་ན་ཡག་པོ་རེད། འདི་མ་བྱས་པ་བྱས་འདིའི་སྐབས་དེ་ཅིག་སྐད་ཆ་དེ་ཚོ་ཚང་མ་ག་ཞུ་རེད། ཅིག་ཐག་ཆོད་པ་ཅིག་དང་གསལ་པོ་ཞིག་བཤད་ཐུབ་ཡོད་མ་རེད་བསམ། དེ་འདྲ་ཡིན་དུས་ཡང་བསྐྱར་སྐྱོན་བརྗོད་མང་པོ་ཞིག་བྱུང་སོང་། དེ་འདྲ་ཡིན་དུས་ཁོ་རང་རང་གི་ད་ལས་ཀ་ཅིག་འཇོན་ཐང་སོགས་ཅིག་ཟེར་བ་ནས་ཨ་ནི་ཅིག་ཁོ་རང་ཅིག་ནུས་པ་ལྡན་པ་ཅིག་ལས་ཀ་བྱེད་མ་ཐུབ་པ་འདི་གསལ་པོ་རེད་བསམ་གྱི་འདུག་ད་ཡང་ཁ་སང་ཁོ་རང་འགྲེལ་བཤད་རྒྱག་ཡ་གཅིག་ལ་ག་རེ་ཟེར་འདུག་ཟེར་ན། ཨ་ནི་འདིའི་སྐབས་དེ་ད་ཡིག་ཆ་བཟོས་པའི་སྐབས་དེ་དེ་འདྲ་ད་ལྟ་དོན་གཅོད་ད་ལྟ་འཕྲིན་ལས་ཆོས་སྐྱིད་ལགས་གསུངས་ནང་བཞིན་རེད། ཨ་ནི་ཨ་ཧྥེ་རི་ཀ་རྒྱལ་ཁབ་དུ་བ་ཨེ་ཤི་ཡའི་ནང་ལོགས་ལེ་ཏིན་ཨ་མེ་རི་ཁ་ནང་ལོགས་ཡིན་པའི་ལྷོ་ཨ་མེ་རི་ཀ་གི་རྒྱལ་ཁབ་མང་པོ་ཅིག་གིས་ཨ་ནི་ད་གང་བྱས་ཁོང་ཚོ་ལ་ད་གང་བྱས་རྒྱ་མི་གིས་ཨ་ནི་ཅིག་སྐུལ་སློང་རེ་སྤྲད་ནས་ཨ་ནི་ད་ལྟ་མི་སིས་བྷ་ཆི་ལེ་གི་ལས་ཁུངས་ལ་ཨ་ནི་ད་ཅིག་འགྲིག་མི་འདུག་གཉིས་འགྲིག་མི་འདུག་དེ་འདྲས་ཀྱི་ཨ་ནི་སུན་པོ་བཟོ་མཁན་བྱུང་འདྲ། དེ་འདྲས་ཕྱོགས་ག་ས་ག་ནས་ད་གང་བྱས་སྡིགས་ར་ཅིག་དང་གནོན་ཤུགས་བརྗོད་འདུག་ག་ལ། ཁོ་རང་འདིའི་བར་དུ་དེ་ཚ་གི་ཚི་གི་བྱས་མེད་འགྲོ། རེད་རེད། ད་ལྟ་རྒྱ་ནག་གི་དཔལ་འབྱོར་སྐྱོ་བོ་ཡོད་པ་གི་རྒྱལ་ཁབ་ཁག་ལ་དཔལ་འབྱོར་གྱི་འགྲོ་གྲོན་ཕོན་ཆེ་བཏང་བྱས་མཉམ་འབྲེལ་རྒྱལ་ཚོགས་ནང་ལ་འོས་ཤོག་འཕེན་དུས་རྒྱབ་སྐྱོར་ལ་ལངས་ཡ་དང་གཞན་པ་ད་ཐའེ་ཝན་ལ་སོགས་པའི་གནད་དོན་མང་པོ་ཅིག་གི་སྒང་ལ་ག་དུས་ཡིན་ན་དེ་རྒྱལ་ཁབ་མང་པོ་གི་གྲངས་ཀ་བརྩི་ཡ་དང་ཨ་ནི་དམིགས་བསལ་གྱི་རྒྱ་ནག་གཞུང་གཉེར་གསར་ཁང་ཁག་ལ་རྒྱལ་ཁབ་མང་པོ་གི་གྲངས་ཀ་དེ་ཁུར་ནས་འགྲོ་བྱས་ཨ་ནི་མི་མང་ལ་ཅིག་གསར་འགྱུར་སྤེལ་གི་ཡོད་པ་ད་དེ་ཚོ་མཐོང་ཡ་འདུག་དེ་ནས་དབང་པོ་ལགས་ད་ང་ཚོའི་བོད་པ་ལ་མཚོན་ན་ཡང་ད་དུས་རབས་ཕྱེད་ཀ་འདྲ་བོ་ཅིག་ལ་འདི་འདྲའི་གི་དཀའ་ངལ་མྱངས་ནས་ད་བཙན་བྱོལ་གི་གནས་སྟངས་དང་ཨ་ནི་དབང་སྒྱུར་གི་འོག་ལ་ཚུད་ཡོད་རེད། བོད་ཀྱི་གནད་དོན་གྱི་སྒང་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་ལྷན་ཁང་གི་ངོས་ནས་ཕལ་ཆེར་ད་ལྟ་བར་དུ་དམིགས་བསལ་གྱི་སྙན་ཐོ་ཅིག་བཏོན་ཡོད་ས་མ་རེད། འདིའི་གནད་འགག་ག་རེ་ལ་ཐུག་ཡོད་རེད། རྩ་བའི་འདི་མེད་འགྲོ། ད་ལྟ་ཤིན་ཅང་གི་གནས་ཚུལ་ལ་གཟིགས་པ་ཡིན་ན་ཕ་གིའི་འཛམ་གླིང་གི་ད་ཚོང་དང་ཨ་ནི་འཛམ་གླིང་གི་ད་རྒྱ་ནག་གི་དཔལ་འབྱོར་དང་དེ་འདྲས་མང་པོ་ཞིག་དང་འབྲེལ་བ་མ་ཚད། ད་དཔེར་ན་ད་ལྟ་སྲིང་བལ་དེ་ཞུ་ཞིག་ཐོན་གྱི་ཡོད་རེད་ཕ་ནས། དེ་ནས་མོ་ཊའི་བཟོ་གྲྭ་སོགས་འདྲ་འགའ་ཤས་ཤིག་ཡོད་རེད། དེ་འདྲས་ཐོག་ཕ་གིའི་ཚོང་རང་ཐོག་ནས་ཨ་ནི་འཛམ་གླིང་གི་ཕ་གིའི་དོ་སྣང་བྱེད་དགོས་ཡ་ཞིག་དང་ཕ་གིའི་འབྲེལ་བ་ཡོད་དགོས་ཡ་ཅིག་ཆགས་བསྡད་ཡོད་རེད། བོད་ནང་ལོགས་ལ་དཔེར་ན་དེའི་རིགས་དེ་ཉུང་ཉུང་རེད་པ། ཕྱི་རྒྱལ་གྱི་བཟོ་གྲྭ་ཁག་ཕ་གི་མ་རྩ་བཙུགས་བཞག་པ་ཟེར་དེ་ཚོ་ཏོག་ཙམ་ཏོག་ཙམ་ཡོད་ན་མ་གཏོགས་ཤིན་ཅང་ནང་ལ་ཡོད་པ་ནང་བཞིན་རྒྱ་ཆེན་པོ་ཡོད་མ་རེད། དེ་འདྲ་ཡིན་དུས་ཀ་རང་བཞིན་ད་ལྟ་ཉེ་བའི་ཆར་གནས་ཚུལ་དེ་ཚོ་བྱུང་པའི་སྐབས་དེ་ད་ཕ་གི་ཤིན་ཅང་སྒང་ལམ་སང་དོ་སྣང་ཤུགས་ཆེན་པོ་ཅིག་བྱུང་སོང་བསམ་བསམ་དྲན་གྱི་འདུག་དེ་ནས་ཡར་ཕྱིན་ལོ་ལྔ་དྲུག་ཙམ་ཁྱེད་ཕྱི་བལྟས་བསྐྱོན་པ་ཡིན་ན་ཨ་ནི་ཡུ་གུར་སྐབས་ལ་ཡུ་གུར་སྐོར་ལ་པ་རུ་ཅིག་གས་གོ་རྒྱུ་ཡོད་མ་རེད། དེའི་སྐབས་དེ་བོད་པའི་གནས་ཚུལ་མང་བ་གོ་བ་དེ་རེད་ཟེར་དུས་ཀ་དེ་དུས་ཚོད་འགྱུར་བའི་ད་གང་བྱས། དུས་ཚོད་འགྱུར་བ་འགྲོ་གི་འགྲོ་གི་ལ་ཨ་ནི་འཛམ་གླིང་ནང་ལ་གནས་ཚུལ་ཁག་ཅིག་ལ་དོ་སྣང་མང་བ་ཁག་ཅིག་ཉུང་བ། ཡང་ལོ་གཅིག་གཉིས་ཤིག་ན་ཡང་བོད་པའི་སྒང་གནས་ཚུལ་དོ་སྣང་མང་བ་ཡོང་སྲིད་པ་རེད་བསམ་གི་འདུག་མ་གཏོགས་འདི་ཅིག་ག་ཤུ་རེད་ཐག་བཅད་ནས་ཨ་ནི་ད་རེས་ད་ནས་བཟུང་ཨ་ནི་བོད་པའི་སྐོར་ཅིག་དོ་སྣང་ཡོང་གི་མ་རེད་ཟེར་དེ་འདྲ་རང་ད་མ་རེད་ཞུ་ཡ། ལགས་སོ་ལགས་སོ། ད་གང་ལྟར་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ལྷན་ཚོགས་ཀྱི་ངོས་ནས་ད་ལྟ་བར་དུ་ད་ལོ་ངོ་60་70་འགོར་ཡ་འདིའི་རིང་ལ་བོད་པ་གི་སྒང་ལ་དམིགས་བསལ་གྱི་སྙན་ཐོ་ཅིག་བཏོན་མེད་པ་དེ་ཡ་བདེན་པ་འདྲ་བོ་ཅིག་ཆགས་བསྡད་པ་རེད། ད་དེ་ནས་ད་ལྟ་དབང་པོ་ལགས། སྙན་ཐོ་འདི་གིས་ད་འཛམ་བུ་གླིང་གི་ནང་ཡིན་ན་འདྲ་ཡུ་རོབ་ཀྱི་ནང་ཡིན་ན་འདྲ་དམིགས་བསལ་གྱི་འཛམ་བུ་གླིང་གི་ཁ་ཆེ་རྒྱལ་ཁབ་ཁག་ལ་ཡིན་ན་འདྲ་དེ་ཚོ་ལ་ཤུགས་རྐྱེན་ག་རེ་ཐེབས་ཀྱི་རེད། ད་དེ་ཞུ་ཁག་པོ་ཞེ་དྲག་འདུག་ད་མེད་གང་ནས་མར་ཅིག་བཤད་ཅིག་བང་རིམ་ཅིག་མར་ཐེབས་ཡིན་ན། ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལྷན་ཚོགས་ནང་ལོགས་ལ་ད་ཕལ་ཆེར་དེའི་ཐག་གཅོད་རེད་དེ་འདྲ་ག་གེ་ཡོང་མ་རེད། རྒྱུ་མེད་བཀག་བཞག་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་ལྷན་ཚོགས་ནང་ལོགས་ལ་ཡིན་པས་ནས་ཕལ་ཆེར་ཐག་གཅོད་རེད་དེ་འདྲ་ག་གེ་དེ་འདྲ་གྲོས་ཆོད་རེད་འདྲ་བཞག་ཐུབ་མ་རེད། གང་ཡིན་ཟེར་ན་དེ་འདྲ་གྲོས་ཆོད་དེ་འདྲ་བཞག་པ་ལ་མང་མོས་ཙམ་དགོས་པ་མང་མོས་ཡག་པོ་ཅིག་བྱུང་ན་ག་རེ་བྱེད་ནའི་ཡག་ག་ཡོད་རེད། མང་མོས་ཐེབས་ཆག་ཅིག་ཐོག་ནས་ཐག་གཅོད་དེ་འདྲ་བྱས་པས་ན་ག་འདྲ་ཡིན་ན་བསམ་མཁན་ཏན་ཏན་མང་པོ་ཡོད་རེད། དེ་འདྲ་ཡིན་དུས་མཐའ་མ་དེ་ག་རེ་ལྷག་གི་ཡོད་རེད་ཟེར་ན་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ནང་ལོགས་ལ་ཐག་གཅོད་བྱུང་ཐུབ་ན་བསམ་པ། འདི་གསུམ་ནི་ཤེས་རེད། ད་ལྟ་ཁ་ཆེའི་རྒྱལ་ཁབ་ལེ་ཊིན་ཨ་མེ་རི་ཁ་ནང་ལོགས་རྒྱལ་ཁབ་འགའ་ཤས་ལ་ངེས་ལ་ངེས་ཅིག་ལྷག་བསྡད་ཡོད་རེད། ད་རེས་དེ་ཁ་ཆེའི་རྒྱལ་ཁབ་མང་པོ་ཅིག་ད་ད་རེས་ཡི་གེ་སྒང་དེ་གསལ་པོ་འདུག་ཅིག་བཀོད་ཡོད་འདུག་ག་ཅིག་འདི་ཚོའི་ནང་བསམ་བློ་འགྱུར་བ་ཕྱིན་པ་དེ་འདྲ་ཡོང་སྲིད་པ་རེད་ཞེས་ཞུ་ཡ་ཡིན། བྱས་ན་འདི་ད་ལྟ་ཁ་ཤོ་རེད་ཐག་བཅད་འདི་ཡོང་གི་རེད་ཅེས་ཞུ་ཡ་ག་གེ་ཡོད་མ་རེད། ང་ཚོ་བོད་པ་ད་དཔེ་བཞིན་དེ་དེ་ང་ICT་གི་ནང་ལོགས་ལས་ཀ་བྱེད་པར་ད་ལྟ་ང་ཚོས་ཅིག་ཤུགས་རྒྱབ་ས་དང་དཀའ་ལས་རྒྱབ་ས་གཅིག་དེ་ག་རེ་ཆགས་བསྡད་ཡོད་ཟེར་ན་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ཡིན་ནའི་ང་ཚོ་དམིགས་བསལ་འབྲེལ་མཐུད་པ་ཞིག་དགོས་ཀྱི་འདུག་འདིའི་འགྲོ་བ་མིའི་ཐོབ་ཐང་ད་བོད་ནང་ལོགས་ཤིན་ཅང་ནང་ལོགས་དེ་ནས་བཞིན་ལྷོ་སོག་པོའི་ད་ལྟ་ས་ཆ་དེ་ཚོའི་ནང་ལོགས་དེ་ནས་བཞིན་ཧོང་ཀོང་ནང་ལོགས་དེ་ཚོའི་སྒང་ལ་ལྟ་རྟོག་བྱེད་མཁན་དམིགས་བསལ་ཞིག་དགོས་ཀྱི་འདུག་འདི་ག་ཤུགས་རྒྱག་དགོས། དེ་འདྲའི་འདུག་ད་དཔེ་བཞག་ང་རང་ཚོའི་འཆར་གཞི་འདི་སྒང་ལ་དཔེ་བཞག་ན་ད་ལྟ་ཡོད་པའི་སྙན་ཐོ་འདི་ཕན་ཐོགས་ཤིག་མེད་འགྲོ་བསམ་བསམ་ཞིག་དྲན་གྱི་འདུག་ལགས་སོ། དེ་འདྲའི་འདུག་ག་ལ་ད་འདི་སྒང་ལ་ཚང་མ་དཀའ་ལས་རྒྱག་ཡ་ཞིག་རེད་མ་གཏོགས་ད་ལྟ་འདི་ཡོང་གི་རེད་འདི་ཡོང་མ་རེད་ཞུ་ཡ་གི་མིན། ཨ་ནི་ད་ལྟ་དབང་པོ་ལགས་ཀྱིས་ད་ལོ་མང་པོ་གི་རིང་ལ་ཡུ་རོབ་ཀྱི་ཁུལ་ལ་བོད་དོན་གྱི་དྲིལ་བསྒྲགས་དང་ད་བོད་དོན་ལས་འགུལ་ད་ག་ནང་བཞིན་ཞུ་གཏུག་ལ་སོགས་པའི་ཕྱག་ལས་གནང་བ་གི་བརྒྱུད་རིམ་ཡོད་པ་རེད། དེའི་ཉམས་མྱོང་གཞི་ལ་བཞག་ན་མཉམ་འབྲེལ་རྒྱལ་ཚོགས་ནང་ལ་དམིགས་བསལ་གྱི་བོད་དོན་སྐུ་ཚབ་ཅིག་ཡོང་ཡ་གི་རེ་བ་ག་འདྲ་འདུག་ད་བྱས་ཙང་ངས་ཞུ་ཡ་དེ་རེད། ད་ལྟའི་གི་གནས་ཚུལ་སོགས་འདིར་ག་ཚོད་མང་བ་བྱུང་ན་ང་ཚོ་ཕན་གྱི་ཡོད་རེད། དེ་འཇིག་ད་ལྟ་དོན་གཅོད་བཀའ་གནང་བ་ནང་བཞིན་རེད། ང་ཚོས་ཅིག་ཕར་ཚུར་ཅིག་ང་རང་ཚོ་ད་རོགས་པ་ཡོད་པ་དེ་ཚོ་ལ་ཕར་ལན་འདེབས་བཏང་ཐུབ། གྲོགས་པོ་རྙིང་པ་དེ་ཚོ་ཡང་བསྐྱར་ཚུར་འགུག་ཐུབ་པ་དེ་འདྲ་བྱུང་བ་ཡིན་ན་ཏན་ཏན་འདི་ག་གོམ་བགྲོད་ཅིག་རྒྱབ་ཐུབ་རེད་ཞུ་ཡ་ཡིན། དེ་འདྲ་ཡིན་པ་ཡིན་ནའི་ལམ་སང་ལམ་སང་ཕ་གིའི་ཅིག་དོན་དག་སྒྲུབ་ཡ་ཟེར་དེ་ཚོ་ཁག་པོ་མེད་འགྲོ། ཨ་ནི་ཁོ་ཆབ་སྲིད་ཀྱི་གནད་འགག་ཆགས་འདུག་གོ་རེད། མང་ཉུང་མང་མོས་ཀྱི་གནས་སྟངས་ཆགས་འདུག་གོ་རེད། དེའི་སྒང་ལ་ད་གང་བྱས་འབད་བརྩོན་བྱེད་ཡ་ཅིག་རེད། སྐད་ཆ་བླང་དགོས་ཡ་ཅིག་རེད། མཐའ་མ་དེ་ག་རེ་བྱུང་མ་བྱུང་གཞུག་གུ་ལྟ་ཡ་ཅིག་རེད་ཞུ་ཡ། ལགས་སོ། དེ་ནས་དབང་པོ་ལགས་ད་ལྟ་སྒང་ནས་གསུངས་སོང་། མཉམ་འབྲེལ་རྒྱལ་ཚོགས་ནང་ལ་ད་སྤྱིར་བཏང་རྒྱ་ནག་གིས་ཅིག་དཔལ་འབྱོར་སྐྱོ་བོ་ཡོད་རྒྱུ་གི་རྒྱལ་ཁབ་དེ་ཚོ་རྒྱབ་སྐྱོར་འཚོལ་གི་ཡོད་པ། དེ་ནས་མཉམ་འབྲེལ་རྒྱལ་ཚོགས་བདེ་འཇགས་ལས་དོན་ལྷན་ཚོགས་དེའི་ནང་ལ་རྒྱ་ནག་ཡོད་པ་དེ་དང་ད་རྒྱ་ནག་དང་ཨུ་རུ་སུ་ད་དེ་ཚོ་ཡོད་དུས་སྐབས་ལ་དབང་ཆེན་པོ་ཡོད་རེད། ད་སྤྱིར་བཏང་གི་ཁྱོད་རང་གི་ད་དེའི་ལམ་ལུགས་དེའི་ནང་ལ་ཉམས་མྱོང་ཡོད་རེད་བ། ཤེས་ཀྱི་རེད་བ། དེ་ཡིན་དུས་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་སྤྱིར་བཏང་བོད་དོན་ལ་སོགས་པ་གླེང་སློང་བྱེད་དུས་སྐབས་ལ་འགག་རྐྱེན་དེ་རྒྱ་མི་གིས་ག་འདྲ་ག་འདྲ་འདྲ་བོ་བཟོ་གི་ཡོད་རེད། དཔེ་བརྗོད་འདྲ་བོ་གཅིག་གཉིས་ཅིག་ད་དེ་གསལ་པོ་ཞུ་ཞེས་ཞུ་ཡ་ཡིན། དཔལ་འབྱོར་རང་ཐོག་ནས་གང་ཅི་སྡིགས་ར་ཞུ་སྐུལ་ཐུབ་ཀྱི་རེད། ཨ་ནི་དཔེ་བཞག་ན་ལུང་པ་འགའ་ཤས་ཅིག་ལ་ད་ང་ཚོ་ཚོང་འབྲེལ་ཡོད་ད། མ་འོངས་པ་ཅིག་བྱས་སོང་ན་ཚོང་འབྲེལ་དེ་བཅད་ཀྱི་ཡིན་ད། དེ་འདྲ་ཟེར་དུས་ག་ལ་ད་ལུང་པ་གཅིག་ཨ་ནི་ཅིག་མར་ཅིག་མི་འདྲ་རེ་ཅིག་ཐོན་དགོས་བྱུང་བ་ཡིན་ན་ཁག་པོ་ཞེ་པོ་ཆགས་བསྡད་ཡ་གི་གནས་སྟངས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ག་ད་རྒྱ་མིའི་གི་སྲིད་བྱུས་དེ་ལ་ཨ་ནི་ཕྱོགས་ག་ས་ག་ནས་ད་གང་ཅི་ཨ་མི་རི་ཀ་སོགས་ཀྱི་སྣེ་ཁྲིད། ཡང་ན་ཡུ་རོབ་ཀྱི་སྣེ་ཁྲིད། ཡང་ན་ད་རྒྱལ་ཁབ་གཞན་པ་འགའ་ཤས་ཀྱི་སྣུམ་རྡོག་ཅིག་ཁ་མཐུན་ནས་ཅིག་ཕ་གི་ཁ་གཏད་བཅག་ག་ཕྱིན་ན་མ་གཏོགས་རྒྱལ་ཁབ་རེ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 ་བྱས་ཕ་གི་ཁ་གཏད་ཅིག་ཆོག་གི་ཡོད་མ་རེད། དེ་འདྲ་ཡིན་དུས་ག་ད་དེ་རིང་ཁ་སང་ཆབ་སྲིད་ཀྱི་འགྱུར་བ་ཆེན་པོ་འགྲོ་གི་ཡོད་རེད། རྒྱ་ནག་དེ་ཉེན་ཁ་ཆེན་པོ་ཞིག་འདུག་ཟེར་ཚང་མས་ཧ་རུ་གོ་གི་ཡོད་རེད། དེ་འདྲ་ཡིན་དུས་ག་ཡུ་རོབ་ནང་ལོགས་ལ་ཡིན་པ་ཡིན་ན་ད་ང་ཚོ་ཁ་མཐུན་ལས་ཀ་བྱ་ཡ་དེ་གལ་ཆེན་པོ་འདུག་ཟེར་སྐད་ཆ་དེ་ཡོང་གི་འདུག་ཨང་། ད་དེའི་གནས་སྟངས་ལ་བལྟས་ནས་དེ་ཡོང་གི་ཡོད་རེད་ཟེར་ཞུ་ཡ་ཡིན། དོན་དག་རྒྱ་མིའི་ནུས་པ་དེ་ཅིག་ག་རེ་ཞུ་དགོས་རེད། དྲང་བདེན་དང་ཨ་ནི་རྒྱུ་མཚན་ཡང་དག་པ་ཅིག་ཕ་གིའི་མིས་བཤད་ནས་ཡིད་ཆེས་བྱེད་པ་དེ་འདྲ་མ་རེད། མི་ལ་ཧམ་པ་བཤད། མི་ལ་སྡིགས་ར་བསྐུལ་བའི་ཨ་ནི་ནུས་པ་ཅིག་རེད་ཟེར་ཞུ་ཡ་ཡིན། ལགས་སོ། དེ་ནས་ད་སྙན་ཐོ་དེ་གི་དོན་སྙིང་འདྲ་བོ་དེ་ག་རེ་ཆགས་བསྡད་པ་རེད། ད་ངས་མཐའ་མ་དེ་མི་སྙན་ཐོ་དེ་གི་ནུས་པ་ཞིག་དགོས་ཀྱི་རེད་བ། ཅིག་འགྱུར་བ་བཏང་ཡ་གནས་སྟངས་ད་ལྟ་ཏུར་ཀི་སི་ཐན་ཡུ་གུར་གྱི་ས་ཁུལ་དེ་ནང་ལོགས་མི་ཚོ་གི་ཨ་ནི་གནས་སྟངས་འདི་སྒང་ལ་འགྱུར་བ་བཏང་ཡ་གི་ཕན་ཐོགས་ཅིག་དགོས་ཀྱི་རེད། དེ་ཡོང་དང་མ་ཡོང་ཟེར་ཡ་དེ་གནས་ཚུལ་མང་པོ་ཞིག་ལ་ཐུག་བསྡད་ཡོད་རེད་མ་གཏོགས་སྙན་ཐོ་གཅིག་ལ་ཐུག་བསྡད་ཡོད་མ་རེད་ཞུ་ཡ། དེ་ནས་སྙན་ཐོ་དེ་ད་ལྟ་ཁྲིམས་ཀྱི་ཡིག་ཆ་དེ་འདྲ་གི་ཆགས་ཡོད་མ་རེད། ད་ལྟ་འགྲོ་བ་མིའི་ཐོབ་ཐང་ཐོག་ལ་ད་ཕྱག་ལས་གནང་མཁན་གཙོ་བོ་དེ་གི་བསམ་ཚུལ་དེ་དེའི་ནང་འཁོད་བཞག་ཡོད། དེ་འདྲ་ཡིན་དུས་དེ་ཆབ་སྲིད་དང་སྲིད་དོན་གྱི་ནུས་པ་ཞིག་ཏན་ཏན་ཡོད་པ་དེ་གསལ་པོ་རེད་ཞེས་ཞུ་ཡ་ཡིན། དཔེར་ན་ད་ལྟ་སྙན་ཐོ་དེ་གི་ཨ་ནི་མཐའ་མ་དེ་ལམ་སྟོན་སོགས་འདྲ་ཁག་ཁ་ཤས་ཤིག་གནང་ཡོད། རྒྱ་ནག་གཞུང་ལ་ཕར་ཁ་གཏད་ནས་དེ་ལམ་སྟོན་རེ་སྣ་ཚོགས་ཤིག་གནང་ཡོད། འདི་བྱེད་དགོས་འདུག་གཉིས་བྱེད་དགོས་འདུག་གསུམ་བྱེད་དགོས་འདུག་ཕ་གིའི་མི་དེ་ཚོའི་རང་དབང་དེ་ཨ་ནི་བརྩི་དགོས་འདུག་གཉིས་བྱེད་དགོས་འདུག་ད་འདི་བྲིས་པ་ཙམ་ཕ་གིས་ཁས་ལེན་གྱི་མ་རེད་པ། དེ་འདྲའི་ཐོག་ཡང་འདིའི་ནང་ལོགས་ལ་ཡང་ལམ་སྟོན་རིགས་གཉིས་པ་ཅིག་མར་བཏོན་ཡོད། དེ་ག་རེ་རེད་ཞུས་པ་ཡིན་ན། ཨ་ནི་དེ་ད་ལྟ་ཚོང་དང་འབྲེལ་བ་ཡོད་མཁན་ད་དུ་བ་འཛམ་གླིང་ནང་ལོགས་ལ་ད་ཚོང་གི་ཨ་ནི་ད་ལྟ་འཆར་གཞི་བྱས་དེ་ཚོ་ཚང་མ་ད་ཕ་གིའི་ད་ལྟ་ཡུ་གུར་ས་ཆའི་ནང་ལ་འགྲོ་དུས་ག་ལ་ད་ལྟ་འགྲོ་བ་མིའི་ཐོབ་ཐང་གནས་སྟངས་འདི་ལ་གཟིགས་ནས་མ་གཏོགས་ད་ལྟའི་གནས་སྟངས་སོགས་དེ་འདྲ་བྱས་ནས་ཨ་ནི་མུ་མཐུད་ནས་ཚོང་རྒྱག་ཡ་རེད་མི་འདུག་དེ་འདྲའི་ཐོག་དེ་ཡང་ལམ་སྟོན་ཁག་ཅིག་གནང་ཤག་དེ་འདྲ་ཡིན་དུས་ག་དེ་ཚོ་ཚང་མ་ནུས་པ་རེད་ཞུ་ཡ་ཡིན། དེ་འདྲ་ཡིན་དུས་ག་ལ་སྙན་ཐོ་དེ་ཡིན་རྒྱུ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་ཡིག་ཆ་ཆགས་དུས་མཉམ་འབྲེལ་རྒྱལ་ཚོགས་ཀྱིས་གནང་དགོས་ཀྱི་ཡོད་རེད། དུས་མིན་མང་པོ་ཅིག་དེ་སྙན་ཐོ་དེ་བསྣམས་ནས་ཆབ་སྲིད་ཀྱི་ཁྲོམ་ར་གཞན་པའི་ནང་ལོགས་ཨ་ནི་ག་ཞུ་རེད། ཆབ་སྲིད་ཀྱི་ཨ་ནི་གོ་སྐབས་གཞན་པའི་ནང་ལོགས་བེད་སྤྱོད་བཏང་ཡ་ཡིན་པ་དེ་གསལ་པོ་རེད་བསམ་གྱི་འདུག་དེ་ནང་བཞིན་ཨ་མི་རི་ཀའི་ད་ལྟ་གྲོས་ཚོགས་ནང་ལ་ཡིན་པ་ཡིན་ན་ཏན་ཏན་དེ་བེད་སྤྱོད་ཡོང་གི་རེད། དེ་བཞིན་ཡུ་རོབ་ནང་ལོགས་ཀྱི་གྲོས་ཚོགས་ནང་ལ་ཡིན་པ་ཡིན་ན་ཡིག་ཆ་དེ་ཡང་བསྐྱར་བེད་སྤྱོད་བཏང་ཡོང་གི། དེ་འདྲ་ཡིན་དུས་ག་ཡིག་ཆ་དེ་ད་རེས་ཐོན་པ་དེ་གནད་འགག་ཆགས་བསྡད་ཡོད་རེད་ཟེར་ཞུ་ཡ་ཡིན། ང་ཚོ་འདོད་པ་ཁེངས་ཅིག་ད་ཕ་གིའི་དཔེ་དངོས་གནས་ནག་ཉེས་ཡོད་པ་ཆ་ཚང་ཅིག་ཕ་གིར་བཀོད་ཐུབ་ཡོད་ཟེར་ན་དེ་རང་དུ་བྱུང་ཡོད་མ་རེད། ཅིག་ཕན་ཐོགས་ཅིག་ཏན་ཏན་འདུག་རྒྱ་ནག་ལ་ཅིག་ཡ་གནོན་ཤུགས་འདྲ་བོ་དང་དེ་འདྲའི་ག་འདྲ་བྱུང་གི་ཡོད་ན། ད་ད་ལྟ་དེ་རྒྱ་མི་གིས་དེ་ག་དུས་ཡིན་ནའི་ལན་དེ་གཅིག་པ་རེད། ཨ་ནི་དེ་ཨ་རི་དང་དེ་བ་ཡུ་རོབ་ནང་ལོགས་ལ་ཅིག་དམངས་གཙོའི་རྒྱལ་ཁབ་འགའ་ཤས་ཅིག་གིས་བཟོས་བཞག་པའི་ཡིག་ཆ་ང་ཚོ་གནོད་བཏང་ཡ་ད་ཕ་གི་བྲིས་པ་ཚང་མ་རྫུན་མ་ཡིན་པ་དང་དེ་འདྲས་ཀྱི་འགྲེལ་བཤད་ཞིག་རྒྱག་གི་ཡོད། ད་ལྟ་ཐད་ཀར་ཕ་གིའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཨ་ནི་རྒྱ་ནག་ནང་ལོགས་ལ་ཨ་ནི་ཅིག་པུ་ལིས་རིགས་བཏང་ཡ། ཡང་ན་དམག་མི་བཏང་ཡ། ཡང་ན་ཅིག་དུ་བ་ཅིག་ཚོང་ཐོག་ནས་ཨ་ནི་ཅིག་ནག་ཉེས་རེ་དེ་འདྲ་བཏང་ཡ་དེ་གི་ད་ལྟའི་གི་གནས་སྟངས་དེ་ངས་མཐོང་གི་མི་འདུག་ཕལ་ཆེར་ཕར་ཚུར་རིང་ག་ཡོང་གི་མ་རེད་བསམ་བསམ་ཞིག་དྲན་གྱི་འདུག་བྱས་ནས་གསལ་པོ་ག་རེ་ཆགས་བསྡད་ཡོད་རེད་ཞུས་ན། རྒྱ་མི་གིས་ད་ལྟ་བར་དུ་ཅིག་ཧམ་པ་བཤད་བཞག་པ་དེ་ཕལ་ཆེར་ད་མི་ཡི་ཨམ་ཅོག་ནང་འགྲོ་ས་མེད་པ་ཆགས་བསྡད་ཡོད། ག་ཚོད་འདི་ག་ལ་ཅིག་ལྡོག་ཕྱོགས་བཤད་པ་ཡིན་ནའི། ད་གང་ཅི་བཟོ་བཅོས་རྒྱག་ཡ་མེད་པའི་ཨ་ནི་ནོར་འཁྲུལ་ས་ཆ་ཅིག་ག་སླེབས་ནས། ད་གང་ཅི་མི་མང་པོ་ཟེར་འདུག་ག་ལ། རྒྱུ་མེད་སྐྱག་རྫུན་བཤད་བཤད་བཤད་ནས་ད་ཕྱིར་འཐེན་བྱེད་ས་མེད་པ་ས་ཆ་ཅིག་སླེབས་ཤག་ཟེར། ཆབ་སྲིད་ཐོག་ལ་བསམ་བཏང་མིན་ན་རྙོག་དྲ་ཞེ་དྲག་ཆེན་པོ་རེད་བསམ་བསམ་ཞིག་དྲན་གྱི་འདུག་ད་སྐྱག་རྫུན་རེ་བཤད། སྐྱག་རྫུན་རེ་བཤད། མ་རེད་མ་རེད་མ་རེད་ཟེར་ས་ཆ་རེ་ཅིག་སླེབས་ཡོད་ར། ད་ཕྱིར་འཐེན་ག་འདྲ་སེ་རྒྱག་དགོས་ར། ས་ཆ་འདི་ནས་ཚུར་འདི་འདྲ་ཡིན་འདུག་ག་ལ། ད་ལྟ་དྲི་བ་མང་པོ་ཞིག་རྒྱ་ནག་གཞུང་རང་ལ་ཕར་བསྐུར་ཡ་ཞིག་རེད་གསུངས་འདུག་རྙོག་དྲ་འདི་ནས་ཁྱེད་རང་ཚོ་ག་འདྲ་སེ་ཐར་གྱི་ཡིན་པ་ཟེར་ཕར་ཞུ་ཡ་རེད་མ་གཏོགས། མཉམ་འབྲེལ་རྒྱལ་ཚོགས་ཀྱིས་རྒྱ་ནག་ནང་ལ་ནས་རྒྱ་ནག་ཨ་ཡིན། ལགས་སོ་ལགས་སོ། ཨ་ནི་དབང་པོ་ལགས། ང་གཉིས་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ཁྱོད་རང་ང་ཚོ་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ནང་ཕེབས་པར་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། ལགས་སོ། ཀུན་གླེང་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་བཀའ་དྲིན་ཆེ་ཞུ་རྒྱུ་དང་། ང་ཚོ་ཐེངས་རྗེས་མའི་ལས་རིམ་ནང་བསྐྱར་དུ་མཇལ་ཡོང་།